གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་སྒྲོལ་དཀར་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བྱམས་པ་རྡོ་རྗེ་ཡིན། ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། རེད། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་ང་ཚོ་མུ་མཐུད་དེ་ཁམས་ལྷོ་རྒྱུད་ཀྱི་རིག་གནས་ལོ་རྒྱུས་སྐོར་ངོ་སྤྲོད་བྱེད་ཀྱི་ཡིན། དེ་ཡང་བོད་ཡིག་གི་ཡིག་གཟུགས་འབྲི་རྩལ་ནི་བོད་ཀྱི་རིག་གནས་སྒྱུ་རྩལ་གྱི་གྲུབ་ཆ་གཙོ་བོ་ཞིག་ཡིན་པས། ཁམས་ལི་ཐང་དུའང་ཡིག་གཟུགས་མཁན་པོ་མང་པོ་ཕེབས་ཡོད། དེ་རིང་གི་གཅེས་ནོར་ཚན་པའི་ནང་ང་ཚོ་ལི་ཐང་ཡིག་གཟུགས་མཐུན་ཚོགས་སུ་སོང་ནས་ལྡེབས་རིས་སྒྱུ་རྩལ་ལ་རྒྱུས་ལོན་ཞིག་བྱེད། རེད། གྲོགས་རྣམ་པ། ད་དུས་རྒྱུན་འཚོ་བའི་གི་ཁྲོད་ལ་གྲྭ་པ་གྲྭ་པ་ཟེར་ཡོང་དུས་ཏིང་ངེ་འཛིན་ལ་བཞུགས་པ་དང་ཆོས་འདོན་པ། སྒོམ་རྒྱག་པ་སོགས་ཀྱི་ལས་བྱེད་པ་དང་འཚོ་བའི་གི་ཆ་རྐྱེན་འདྲ་ཞིག་ནི་དེ་འདྲ་ཡག་པོ་ཡོད་མ་རེད་ལེ། དེ་རིང་གི་སྐལ་བཟང་ལེ་ཚན་པའི་ནང་ལ་ང་ཚོས་གྲྭ་པ་གཞན་པ་དང་ཅུང་ཟད་མི་འདྲ་བ་འདི་ལ་རྒྱུས་ལོན་ཅིག་བྱེད། དེ་རིང་གི་དགའ་ཚལ་ཚན་པའི་ནང་ལ་ལི་ཐང་གི་ན་གཞོན་གླུ་པ་བསམ་འགྲུབ་ཀྱིས་ལེན་པའི་ཚོང་འགུགས་དང་ཨ་ཅང་ཚེ་བརྟན་གྱིས་ལེན་པའི་ཤར་ཕྱོགས་རི་བོའི་རྩེ་ལ་བཅས་པ་འབུལ་རྒྱུ་ཡིན། ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། 2018ལོའི་དབྱར་ཁ་ལ་ལི་ཐང་རྫོང་གིས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་འདུ་ཚོགས་བྱེད་སྒོ་རབ་དང་རིམ་པ་ཞིག་སྤེལ་བ་རེད། དེའི་ནང་དུ་ལི་ཐང་རྫོང་ཡིག་གཟུགས་མཐུན་ཚོགས་ཀྱིས་སྤེལ་བའི་ཡིག་རིས་འགྲེམས་སྟོན་ནང་དུ། ཡིག་གཟུགས་མི་འདྲ་བ་དགུ་དང་ཤ་རིས་སྣ་ཚོགས་ཀྱིས་གྲུབ་པའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ཡིག་རིས་བྲིས་ཤོག་རིང་པོ་དེ་ཧ་ཅང་རྩ་ཆེན་ཞིག་རེད། ང་ཚོ་མདོ་འཛིན་པ་ཤེས་རབ་རྣམ་རྒྱལ་དང་མཉམ་དུ་ཡིག་གཟུགས་འདི་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་ལ་རེད། དེ་ཡང་ཐེངས་འདི་ཡི་ལི་ཐང་རྫོང་གིས་སྤེལ་བའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡི་དུས་ཆེན་ནང་གི་ཡན་ལག་ཚོགས་ར་གཅིག་ནི་ལི་ཐང་རྫོང་གི་ཡིག་གཟུགས་མཐུན་ཚོགས་ཀྱིས་སྤེལ་བའི་ཡིག་ཐང་བཤམས་སྟོན་དེ་རེད། དེས་ན་གཤམ་ནས་ང་ཚོས་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་དང་མཉམ་དུ་ཡུལ་དངོས་ལ་རྒྱུས་ལོན་བྱེད་སར་འགྲོ། ཆ་ཚང་དང་པོ་ནི་ཐོག་མར་ཚངས་དབྱངས་རྒྱ་མཚོ་ཁ་རུ་གི་དེ་སྐུ་རྣམ་པ་དེ་ནི་དེ་ནས་བཞེངས་ནས། ཡ། རྒན་ངག་དབང་ཆོས་འཕེལ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རེད། ད་དེ་རིང་ཡིག་ཐང་བཤམས་སྟོན་ཡིན་ཟེར་ལ། རེད་ལགས་སོ། འདི་བཤམས་སྟོན་དེ་ཉི་མ་ག་ཚོད་སྤེལ་རྒྱུ་རེད། ད་འདི་བཤམས་སྟོན་འདི་སྤེལ་ནས་ཉི་མ་དེ་རིང་དང་གསུམ་ཙམ་རེད། གསུམ་ལྔ་ཙམ་རེད། ཉི་མ་ལྔ་ཙམ། ཉི་མ་ལྔ་ཙམ་སྤེལ་རྒྱུ་རེད། ཉི་མ་ལྔ་ཙམ་སྤེལ། དེ་བཤམས་སྟོན་གྱི་ད་ནང་དོན་གཙོ་བོ་དེ་ཡིག་གཟུགས་གཙོ་བོ་དེ་ག་འདི་རེད། བཤམས་སྟོན་གྱི་གཙོ་བོ་གི་ནང་དོན་ད་སྣ་ཁ་གསུམ་འདྲ་ཙམ་གོ། སྣ་ཁ་གསུམ་འདྲ་ཙམ། གཅིག་དེ་རང་ཉིད་ཀྱི་ཚངས་དབྱངས་རྒྱ་མཚོ་མགུར་གླུ་གི་ཞལ་ཐང་ཆེན་པོ། ཞལ་ཐང་འདི་ཨེ་རེད། ཨོ་དེ་རེད། ཡ་ཡ་ཡ། དེ་ནས་དེ་མ་ཡིན་པ་གི་བྲིས་ཐང་མཉམ་དུ་བསྡེབས་པ། བྲིས་དང་ཡིག་གཟུགས་དང་ཐང་ག་གཉིས་ཀ་མཉམ་དུ་བསྡེབས་པ་རེད། ཡིག་གཟུགས་དང་ཐང་ག་མཉམ་དུ་བསྡེབས་པ། ཡ་ཡ་ཡ། དེ་མ་ཡིན་པ་གི་ང་ཚོ་གི་ཕྱི་ལོགས་ཀྱི་ཕྱི་འདམ་རི་མོ་དང་བོད་ཀྱི་བྲིས་མཉམ་དུ་བསྡེབས་པ། ཨོ་ཨ་རེད། ཨོ་དེ་འདྲའི་ཅིག་སྣ་ཁ་གསུམ་གྱི་སྒོ་ནས་བཤམས་སྟོན་ཚོགས་རེད། ཡ་ཡ་ཡ། ད་རེས་ཁྱེད་ཀྱིས་ཟེར་རྒྱུ་དེ་འདི་ཨེ་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་གི། དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་འདི་རེད། དེ་ནི་ཚངས་དབྱངས་རྒྱ་མཚོ་འདིའི་མགོ་ཅན་དེ་ཚངས་དབྱངས་རྒྱ་མཚོ་ཁོང་གི་འདྲ་གཟུགས་ནང་དུ་བྲིས། ཨོ་དེ་ཡིན་ནི་ཚངས་དབྱངས་རྒྱ་མཚོ་གཙོ་བོ་དེ་སྙན་ངག་སྐོར་ཡིན་པའི་དབང་དུ་སོང་ན་དེ་ནི་ནི་རེད། སྤྲིན་པ་ནི་དེ་ནི་ཟླ་བ་ནི་དེ་ནི་ད་སྙན་ངག་གི་ཚུལ་འདྲ་པོ་ནི་དེ་འདྲའི་གི་ཚོར་སྣང་ནི་དེ་ཟླ་བ་ལ་བརྟེན་ནས། དེ་ནས་ཁྱད་པར་དུ་ལི་ཐང་དུ་ཡིན་པའི་དབང་དུ་སོང་ན་དེ་ནས་ལྷ་བྱ་ཁྲུང་ཁྲུང་དཀར་པོ། དེ་ནས་ཧོ་ཙ་ང་ལ་ཡར་རུ་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་ཕེབས་ཤིག་ཟེར་ནས། ད་འདི་སྙན་ངག་དེ་ལྷ་བྱ་འདི་ལ་བརྟེན་ནས་ལི་ཐང་ནོར་བུ་ས་ཆ་དེ་ལ། ཨོ་ནོར་བུ་ཅིག་བྲིས་འདུག་ཁོང་གིས་ཨོ་ཡ་དེ་འདྲའི་གི་ལི་ཐང་ནོར་བུ་ས་ཆ་དེ་ལ་སྐོར་ར་ཅིག་བརྒྱབ་ནས་དེ་ནས་ཡང་ཕྱིར་དུ་ལྷ་ས་པོ་ཏ་ལ་དང་ཡར་བྱོན་རྒྱུ་གི་ད་དེ་འདྲའི་གི་སྒྲུང་ཅིག་དེ་འདྲ་ཅིག་རྣམ་ཐར་འདྲ་ཅིག་འདུག་ད་དེ་འདྲའི་གི་ཚུལ་འདྲ་པོ་འདི་འདྲ་བྲིས་པ་ཡིན། རེད་རེད་རེད། ད་འདི་ཡིན་ན་ང་ཚོ་གི་རིག་འཛིན་རྒྱ་མཚོ་ཚངས་དབྱངས་རྒྱ་མཚོ་མགུར་གླུ་གི་ད་ ད་ཆ་ཚང་ཅིག་ང་ཚོ་རི་མོ་དང་ཡི་གེ་ཆ་ཚང་ཅིག་འདུས་འདུག་ཨ་རེད། རེད་ལགས་སོ། ད་ཡིག་ཐུང་ཟེར་གྱི་དེ་འདི་ལ་གོ་བ་ལེན་དགོས་ལ་ཨ་རེད། རེད་ལགས་སོ། དེ་ནས་ཁྱད་པར་དུ་ད་འདི་ཡིག་ཐུང་འདི་ཡིག་གཟུགས་སྣ་ཁ་དགུ་འདྲ་ཅིག་མགོ་ནས་བྲིས་པ་ཡིན། ཡིག་གཟུགས་སྣ་ཁ་དགུ། དགུ། དེ་ནས་སུག་རིང་དང་སུག་ཐུང་དང་སྒོང་བྲིས་ཟེར་ན་དེ་ནས་འཁྱོག་ཡིག་དང་ད་དེ་འདྲའི་བཟོ་སྣ་ཁ་དགུ་འདྲ་ཅིག་མགོ་ནས་ཁོ་ཡིག་ཐུང་དུ་བྲིས་པ་ཡིན། དེ་ནས་ཚངས་དབྱངས་རྒྱ་མཚོ་མགུར་གླུ་ཆ་ཚང་། དེ་ནས་ཕལ་ཆེར་མི་100་ཙམ། དེ་ནས་མགུར་གླུ་ནི་ད་ཡོངས་གྲགས་ཀྱི་ཁས་ལེན་མཁན་མཁས་པ་ལེན་སོང་རྗེས་སུ་ཚངས་དབྱངས་རྒྱ་མཚོ་མགུར་གླུ་65་འདྲ་ཟིན་ད་དེ་འདྲ་ཟིན་མགོ་ལ་ཕར་བྲིས་པ་ཡིན། ཡ་ཡ་ཡ། འདི་ཡིག་གཟུགས་དེ་ལ་རིང་ཐུང་ག་ཚོད་ཡོད་ཆེ་རེད། ད་ར་འདི་རུ་ཕར་སྟོན་ཐུབ་མི་འགི་ལེ། ཨོ་སྟོན་ཐུབ་མི་འདུག་ད་ནི་བཤམས་སྟོན་ནི་ད་ཡིག་གཟུགས་ཕལ་ཆེར་མི་100་དང་གྲངས་ཙམ་ཡོད། མི་100་དང་གྲངས་ཙམ། 100་གྲངས་ཙམ་ཡོད། ཨོ། འདི་འདྲ་རིང་པོ་ཅིག་ད་ང་ཚོ་བྲི་དགོས་ན་ག་ཚོད་ཐོགས་རྒྱུ་རེད་དུས་ཚོད་འདྲ་དེ། ད་འདི་འདྲའི་མེད་མ་ཡང་མང་འདྲ་སོང་ན་ཁ་ཁ་བརྩམས་ཆོས་འདྲ་བྲིས་བསྡད་ན་དེ་འདྲའི་བཟོ་འདྲ་བྲིས་ཡོང་ན་ཕལ་ཆེར་ལོ་གཅིག་ཙམ་གྲངས་ཙམ་ཐོགས་ཡོང་གི་རེད། ཁྱེད་རང་གི་བརྩམས་ཆོས་རེད་འདི། འདི་ངའི་བརྩམས་ཆོས་རེད། ཁྱོད་ཁེར་མ་གི་བྲིས་ཟེར་ར། རེད་ང་རེད། ལོ་གཅིག་འདྲ་ཅིག་བྲིས་པ་ལ་ལོ་གཅིག་འདྲ་བྲིས་པ་ཡིན། ལགས་སོ་དགེ་ལགས། ད་ང་ཚོའི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཆ་ཚང་དེ་ཡིག་གཟུགས་དགུ་གི་ཐོག་ནས་བྲིས་པ་མ་ཚད་ད་མི་100་གི་ཡོད་མཁན་འདི་འདྲ་བརྩམས་ཆོས་དེ་ཕལ་ཆེར་ངས་གི་མཐོང་མ་མྱོང་། འདི་འདྲ་གི་བརྩམས་ཆོས་ཡོད་རྒྱུ་རེད། ད་ཕལ་ཆེར་ངའི་གྲོགས་པོ་མང་པོ་གི་བཤད་སྲོལ་ལྟར་ན་དེ་ནི་ཕལ་ཆེར་ཡོད་མ་གྲགས། ཡ་ཡ་ཡ། ད་གི་ཁ་ཤས་ཀྱི་འདི་འདྲའི་གི་བརྩམས་ཆོས་རིང་པོ་བྲི་བྲི་རྒྱུ་གི་ལུགས་སྲོལ་དེ་ཡོད་དེ་ཚེ་ཡིན་ན་ནི་བརྩམས་ཆོས་ཀྱི་ནང་དོན་སྣ་མིན་སྣ་ཚོགས་རེད། རེད་རེད་རེད། དེ་ནི་ཚངས་དབྱངས་རྒྱ་མཚོ་མགུར་གླུ་ཆ་ཚང་བྲི་གི་དེ་བོད་ནས་སྤྱིར་བཏང་གི་ད་ལྟ་གོ་ཐོས་ངའི་གོ་ཐོས་ནང་ན་ད་ཡོད་མ་གྲགས། ཕལ་ཆེར་རེད་རེད་མེད་ས་རེད། དེ་ནི་རེད་རེད། ཁ་ཁ་ཡོད་ནི་ད་ཧ་གོ་རྒྱུ་མ་རེད། ད་ཕལ་ཆེར་ཡོད་རྒྱུ་མ་རེད་དྲན། རེད་རེད་རེད། ལགས་སོ་ལགས་སོ། ད་ཁྱོད་རང་གི་དངོས་གནས་གི་ད་དཀའ་ཁག་མང་པོ་སེལ་ཡོད་རྒྱུ་རེད་ཨ་རེད། ལོ་གཅིག་ལ་དེ་འདྲ་བཟོ་བསྡུས་རིས་མང་པོ་རྒྱག་ཡོད་རྒྱུ་རེད། ལགས་སོ་ལགས་སོ། གཟིགས་མོ་བ་ལྷན་རྒྱས། ལྡེབས་རིས་ཀྱི་ལོ་རྒྱུས་དེ་བཤད་ན་སྡེ་དགེ་པར་ཁང་གསར་དུ་འཛུགས་སྐབས་སུ་དར་གྱི་ཡོད་ལ། ལྡེབས་རིས་ནི་ཡིག་གཟུགས་སྣ་ཚོགས་ཕྱོགས་གཅིག་ཏུ་བསྡུས་ནས་ལེགས་ཆ་དང་ཉེས་སྐྱོན་བླངས་ཏེ་ཐུན་མོང་མ་ཡིན་པའི་ཡིག་གཟུགས་འདི་བྲིས་པ་ཡིན་པས། རང་ཤུགས་ཀྱིས་བྲིས་པ་མང་པོའི་དགའ་མོས་ཐོབ་པ་མ་ཟད་རྒྱུན་འཛིན་ཡག་པོ་ཐུབ་ཡོད། དེ་རེད། ཆུ་འདམ་རི་མོ་འདི་ན་ཡོད་ད། ཨོ་འདི་རེད། ཨོ་འདི་རེད་ཨང་། ཡ་ཡ་ཡ། ད་ཆུ་འདམ་རི་མོ་ཟེར་གྱི་དེ་ང་ཚོ་གི་སྣག་ཚ་དང་ཆུ་གཉིས་ཕར་འདོན་དགོས། དེ་ནི་དེ་འདྲ་གི་རི་མོ་དེ་རེད། རེད་ལགས་སོ། དེ་ནས་གཙོ་བོ་དང་པོ་དེ་ཆུ་བྲིས། ཆུ་གི་དེ་འདྲ་བཟོ་ནས། དེ་གཅན་གཟན་ཡིན་ན་ཁོ་སེམས་ཅན་འདི་གི་གཟུགས་དེ་ཕར་བྲིས། དེ་ནི་སྣག་ཚ་གི་མདོག་ནང་རེད། ཨོ་དེ་བྲིས་རྒྱུ་དེ་གཙོས་རེད་གི་ལེ། གཙོས་རེད་ཨང་། གཙོས་དེ་ཡོད། ང་ཚོ་སྐད་དེ་ཚོ་རིང་པོ་མ་འདྲ་ཅི་ཟེར་བདེ་མོ་མ་གཙང་མ་འདྲ་ཅིག་སོང་སོང་ཅིག་དྲན་གི་ལེ། རེད་ལགས་སོ། ད་གཙོ་བོ་དེ་ནི་གཙོས་ནི་འདྲ་བྲི་དགོས་ཀྱི་གཙོ་བོ་དེ་བྱས་ཟེར། ད་ཁོ་རི་དྭགས་ང་ཚོ་གི་གཅན་གཟན་མ་ཡིན་པ་གི་རི་དྭགས་རེད། ཨོ་རེད། ད་རི་དྭགས་ཡིན་ན་ངའི་ང་རང་གི་བསམ་བློ་གི་ཚོར་སྣང་ནི་བྱས་ཟེར་ན་ཁོ་རྩྭ་གཙང་མ་ཟ་མཁན། ཆུ་གཙང་མ་འཐུང་བསྡད་མཁན་དེ་འདྲས་ཀྱི་ཁོ་གཙང་མ་གི་གཟུགས་འདྲ་དེ་སེམས་ནང་དེ་འདྲ་དེ་ཁོ་སེམས་ཁམས་ཀྱི་གཉེན་ཟེར་གྱི་དེ་ད་གཙོ་བོ་དེ་ཁོ་དྲི་མ་མ་གོས་པ་ཙམ་ཟེར། ཨོ་དྲི་མ་མ་གོས་པ། ཨོ་དེ་དྭངས་གཙང་གི་ཚད་གཞི་དེ་གི་སེམས་ཁམས་པའི་གཉེན་ཟེར་དེ་ཟེར་ལ་དེ་འདྲ་ཙམ་བྲིས་པ་ཡིན། ལགས་སོ། དེ་ཟེར་འོང་དུས་ཁྱེད་ཀྱི་འདི་སེམས་ཁམས་པའི་གཉེན་ཟེར་གྱི་དེ་མ་ཚད་ཡིན་རྒྱུ་གཟའ་རེད་གི་ལེ། རེད་ལགས་སོ། ཡིན་ནའང་ད་དེ་ལ་ཡང་ང་ཚོ་གི་གསར་གཏོད་འདྲ་མཛེས་ཆ་འདྲ་སྤྲོ་མོ་ཅིག་འགའ་དགོས། དེ་ཁྱོད་རང་གི་ཅི་འདྲ་ཅིག་དེ་སྐབས་དེ་དུས་ལ་ག་འདྲ་ཅིག་གསུངས་ཞུ། ད་དེ་སེམས་ཁམས་ཀྱི་རི་མོ་ནང་ནས་ངས་བྲིས་བྲིས་ཡོང་ན་བྲིས་དེ་ཡང་དབུ་ཅན་གྱི་གཟུགས་ནང་ལ་མེ་ཏོག་གི་གཟུགས་ངོ་མ་ནི་རེད། དེ་འདྲས་ཀྱི་བྲིས་པ་ཡིན། དེ་ནས་ཁོ་མེ་ཏོག་ཡིན་ན་ད་ཁོ་འཛིན་པའི་ཆ་ཟེར་དེ་ཡོད་རེད། རེད་རེད། དེ་ནས་ཁོ་འུ་ཚོ་གི་གཙང་མ་ཡིན་པ་མ་ཟད་དེ་ཁོ་ལ་འཛིན་པ་གི་འཛིན་སྣང་གི་ཆ་ཟེར་དགོས་ཀྱི་རེད། རེད་དྲན་ན། དེ་ནས་ཁོ་གཟུགས་ཕབ་ཡིན་ཡི་གེ་གི་གཟུགས་དེ་ཡང་མེ་ཏོག་གི་གཟུགས་འདྲ་འདི་བྲིས་ན་ད་ཆ་ཚང་པོ་ཅིག་རེད་འགྲོ་གི་རེད་དྲན། ཡ་ཡ་ཡ། ད་དེ་ཡོད། ང་ཚོ་གི་ཆུ་འདམ་རི་མོ་རེད་གི་ལེ། འདི་ཆུ་འདམ་གི་རི་མོ་རེད། འདི་ཆི་བྲིས་ཟིག་རེད། འདི་ད་ང་ཚོ་རྒྱ་ནག་གི་ཧ་ཤང་གི་རེད། ཧ་ཤང་། ཧ་ཤང་གི་རེད། ད་ལྟ་ཧ་ཤང་ཡིན་ན་ད་སེམས་ཁམས་གཙང་མ། ཨོ་མྱི་ལ་དེ་ཚོར་སྣང་སྤྲད་ཀྱི་དེ་ཧ་ཅང་གི་སྙིང་རྗེ་བ། སེམས་ལ་དེ་འདྲ་གུ་ཡངས་པོ། དེ་ནས་གི་སེམས་ལ་དེ་འདྲ་གི་ད་ང་ཚོ་གི་བྲེལ་བ་མེད་མཁན་ནི་ད་འདི་དེ་འདྲ་གི་ཚོར་སྣང་ཡག་པོ་ཅིག་སྤྲད་ནས་དེ་ནས་རྒྱ་ནག་གི་དེ་ཧ་ཤང་གི་རི་མོ་འདི་བྲིས་པ་ཡིན། ཨོ། ད་ང་ཚོ་ཕྱི་ན་ཆུ་འདམ་རི་མོ་ཟེར་གྱི་དེ་བོད་ཀྱི་སྲོལ་རྒྱུན་ཐོག་ལ་ཡོད་ད་ལ་ཨ་རེད། ད་བོད་ནང་ལ་ཕལ་ཆེར་འདི་འདྲ་མི་འདུག་གཙོ་བོ་དེ་དར་ཡོང་ས་དེ་ད་རྒྱ་ནག་གི་རི་མོ་རེད་འདུག་རྒྱ་ནག་གི་ཆུ་འདམ་རི་མོ་དེ་སྐད་གྲགས་ཆེན་པོ་རེད་འདུག་ཁོ་ཚང་གི། དེ་ནས་ཁྱོད་རང་ང་ཚོ་རྒྱ་ནག་ལ་སློབ་སྦྱོང་བྱས་སོང་ཟིག་ཨེ་ཡིན་དོ་ཅི་འདྲ་ཡིན། ད་དུས་རྒྱུན་པ་རྒྱ་ནག་མ་འགྲོ་དེ་དེ་ནས་ད་ཆུ་འདམ་རི་མོ་གྲགས་ཆེན་གི་དེ་ཚང་ལ་ཁོ་ཚང་གི་བྲིས་ལུགས་བྲིས་སྟངས་ལ་ཅིག་ལྟ། ཨོ་རེད། དེ་མ་ཡིན་པ་གི་དེ་གི་གློག་ཀླད་གི་ཐོག་ནས་དྲ་བ་གི་ནང་ནས་བརྒྱུད་ནས་དེ་ནས་ཆུ་འདམ་རི་མོ་གི་འགྲོ་སྟངས་ལ་ད་རང་སྦྱོང་འདྲ་ཅིག་རེད། ཕལ་ཆེར་ རང་སྦྱོང་ཨེ་ཡིན། ལགས་སོ། རང་བཞིན་གྱིས་འདི་འདྲ་ཡག་མོ་བྲིས་ཐུབ་དེ་ཧ་ལས་པ་རེད་གོ། ལགས་སོ། ཐུགས་རྗེ་ཆེ། རེད་རེད་རེད། དེ་ནས་རྒན་ལགས་ཀྱིས་ད་རུང་ང་ཚོ་ཡིག་ཐང་ཟེར་གྱི་ཡོད་ལ་རེད་ཟེར་བ། ལགས་སོ། ཡིག་ཐང་ཨང་། ཡིག་ཐང་ཟེར་གྱི་དེ་ཡང་ཅི་འདྲ་ཅིག་ཡིན་རེད། ད་བོད་ཀྱི་བྲིས་དང་ཐང་ཀ་གཉིས་འདི་ཤོག་འོ་འདི་ནོ། ཡིག་ཐང་ཟེར་འདི་རེད་ད་དེ། ཨོ་ཡིག་ཐང་། ད་ང་ཚོ་ཡི་གེ་དང་རི་མོ་གཉིས་ཀ་ཡོང་མཁན་དེ་ལ་ཟུང་འབྲེལ་བཟོ་རྒྱུ་དེ་ལ་ཡིག་ཐང་ཟེར་ཟེར་ལེ། ལགས་སོ་ལགས་སོ། དེ་རེད། ཨོ་ཡིག་དེ་ཐང་ད་ཟེར། ང་ཚོ་གི་དེབ་ནག་པོ་མགོ་ལ་གསེར་བྲིས་བྲིས་ནས་དེ་ནས་རི་མོ་དཀར་པོ་གི་བྲིས་ཟེར་ཨེ་རེད་དང་ཅི་འདྲ་རེད། དེ་ད་གཞི་དཀར་པོ་རེད། གཞི་དཀར་པོ་གི་ཐོག་ལ་ཀླུ་མོ་དེ་ཕར་བྲིས་ཚར་དུས་གཞི་དཀར་པོ་གི་ཐོག་ལ་དེ་ནས་སྣག་ཚ་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་པ་རེད། མ་གཏོགས་ཤོག་གུ་ནག་པོ་ཡིན་ན་དེ་ནས་གསེར་བྲིས་འདི་འདྲ་དཀར་པོ་ཡོང་ཐུབ་ཀྱི་མི་འདུག་དེ་ནས་གསེར་བྲིས་དང་དངུལ་བྲིས་ཀྱིས་བྲི་དགོས་འདུག་དེ་ནས་གཞི་ནག་པོ་གི་ཐོག་ལ་དེ་ནས་གསེར་བྲིས་བྲིས་ཡོང་དུས་འདི་འདྲ་དཀར་པོ་གི་ཐོག་ལ་དེ་ནས་ལྷ་དེ་ཕར་བཞེངས་ཚར་ནས་དེ་ནས་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་ནས་དེ་ནས་འདི་འདྲ་རི་མོ་ཞིག་བཏོན་ འདི་ལྷ་དེ་ཅི་བྲིས་ཟེར་རེད། མ་གཞི་ནང་དོན་ཅི་རེད། ཀླུ་མོ། ཀླུ་མོ་རེད། ཀླུ་མོ་ཨེ་ཡ། དེ་ནས་ཀླུ་མཆོད་ཀྱི་སྐོར་ལ་རེད་ད་དེ། ཀླུ་མཆོད་སྐོར་ལ། རེད་ལགས་སོ། ཡ་ཡ་ཡ་ད་ད་རེད། འདི་སློབ་དཔོན་རེད་གི་ལས། སློབ་དཔོན་གི་ནུ་བོ། རེད། གུ་རུ་རེད། སློབ་དཔོན་རེད། དེ་ནས་སློབ་དཔོན་གི་གཟུངས་སྔགས་རེད། ད་ནི་བྲིས་ཀྱི་གཟུགས་དེ་ཡང་ན་ལྡེབས་རིས་ནང་གི་ཆོས་ཡིག་རེད། དེ་གཅིག་པ་རེད། ད་འདི་གཞི་དཀར་པོ་གི་ཐོག་ལ་དེ་ནས་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་པ་རེད། ཡ་ཡ། ད་འདི་ལ་ང་ཚོ་གི་ཁོ་རང་མཛེས་ཆ་ན་དུ་ཕའི་འབུར་དུ་ཐོན་པ་དེ་འདྲ་ཅིག་རེད་འདུག་ཨོ་དེ་སྟོན་ཐུབ་ཀྱི་རེད། ཅི་རེད་ཟེར་ན་འདི་གཞི་དཀར་པོ་ཐོག་ལ་དེ་ནས་ཁོ་རི་མོ་དཀར་པོ་གི་འདི་འདྲ་གི་ཚུལ་དུ་ཕར་བྲིས་ཚར་ཡོང་དུས་རྒྱབ་ལ། དེ་ནས་ནག་པོ་བརྒྱབ་འདུག་མཛེས་ཆ་སྟོན་ཐུབ་ཀྱི་རེད། ཁྱད་པར་དུ་ངས་འུ་ཚོ་ད་ལྟ་གི་ཤ་བྲིས་ཀྱི་ནང་ལ་དེ་གི་མདངས་ནག་པོ་གི་མདངས་རེ་བརྒྱབ་ན་དེ་ནས་ཁྱེད་ཀྱི་ཚུལ་ཁ་དེ་ཚུར་སྟོན་ཐུབ་ཀྱི་རེད། རེད་རེད་རེད། ཡ་ཡ། འདི་སློབ་དཔོན་ཤཱཀྱ་འོད་ཟེར་གྱི་ལེ། འདི་ནི་སློབ་དཔོན་ཤཱཀྱ་འོད། འདི་ནི་སློབ་དཔོན་ཆེ་འབྲིང་། རྒྱན་དྲུག་མཆོག་གཉིས་ནང་གི་དེ་རེད། རྒྱན་དྲུག་མཆོག་གཉིས་ནང་གི་ར་ཨ་རེད། ལགས་སོ་ལགས་སོ་ལགས་སོ། སློབ་དཔོན་ཆེ་འབྲིང་། དེ་ནས་འདི་ཡིག་གཟུགས་ཅི་རེད། ད་འདི་ཡིག་གཟུགས་དེ་སྒོང་བྲིས་རེད། སྒོང་བྲིས། ལྡེབས་རིས་ཀྱི་སྒོང་བྲིས་རེད། འདི་ཡིན་དུས་ང་ཚོ་གི་ཐད་ཀར་གི་ཤོག་གུ་འདི་མགོ་ལ་ཡིག་གཟུགས་དེ་བྲིས་རི་མོ་དེ་བྲིས་ཆོག་ཤོག་བསམ་གི་ལེ། དེ་ཆོག་རེད། དེ་ནི་ཁོ་གཞི་ཚོན་འདྲ་མི་འདྲ། རེད་རེད་རེད། མདོག་དེ་ནི་ཚོན་ད་ཤ་བྲིས་ཀྱི་ཚོན་མདངས་གཏོང་རེད་མ་གཏོགས་ཚོན་སྣ་མང་པོ་ཡོད་མ་རེད། ཨོ་རེད་རེད་རེད། ཡ་ཡ་ཡ། ཨོ་འདི་རྗེ་བཙུན་སྒྲོལ་མ་རེད། ཨོ་རེད་ནི་རེད། ད་ནི་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་འཕགས་མ། བསྟོད་པ་རེད། བསྟོད་པ་གི་བསྟོད་པ་དེ་རེད། ད་འདི་གི་ཐོག་ལ་ཕྱེ་བ་རེད་ཟེར་ན་ཁོ་མ་གཞི་ཤ་བྲིས་རེད། ཤ་བྲིས། ཤ་བྲིས་དེ་ནི་དེ་ཡི་ཐོག་དེ་ལ་ང་ཚོ་གི་ད་ངས་དེ་རིང་གི་རེད་འདི་ནང་ལ་ཐང་ཀ་ནི་བཤམས་སྟོན་བཟོ་རྒྱུ་གི་ནང་གི་དམིགས་ཡུལ་གཙོ་དེ་ཡིག་ཐང་དེ་བཤམས་སྟོན་བཟོ་རྒྱུ་གི་དམིགས་ཡུལ་གཙོ་དེ་ཅི་རེད་ཟེར་ན། ད་ཐང་ཀ་ཡིན་པ། དེ་ནི་བོད་ཀྱི་བྲིས་ཡོད་པ། དེ་ཡིན་པ་མ་ཟད་ནི་ཡིག་ཐང་གི་ཤ་བྲིས་ཀྱི་ནང་ལ་ཚད་དང་པོ་ཡོད་མཁན་འདི་ནི་ཐིག་ཚད་ཚང་མ་དེ་འདི་ནས་བཞག་ཡོད་རེད། རེད་རེད་རེད། དེ་ནས་ཕྱི་ལོགས་ཀྱི་མི་ཚོ་གིས་ལྟ་ཡོང་ན་ཨོ་བོད་ཀྱི་ཐང་ཀ་ཟེར་གྱི་དེ་གི་འགྲོ་སྟངས་དེ་འདི་འདྲས་ཀྱི་ཚད་དང་པོ་ཡིན་ཅིག་གི་ད་དེ་འདྲས་ཅིག་བཏང་ཡོད། མ་གཞི་ཡིག་ཐང་དེ་ང་ཚོ་གི་སྲོལ་རྒྱུན་ཐོག་ལ་འདི་འདྲ་གི་འབྲི་སྲོལ་དེ་ཡོད་ལ་ཨ་རེད། ད་འདི་འདྲ་གི་ཆེན་པོ་འབྲི་སྲོལ་དེ་ཕལ་ཆེར་ཡོད་ས་མི་འདུག་དེ་ཡིན་ན་ཡང་ང་ཚོ་གི་སྔོན་མ་གི་དཔེ་ཆ་བཏང་ཡས་ལྟ་ཡོང་དུས་ད་མདའ་དེ་ལས་གཡས་གཡོན་གཉིས་འདི་ལ་ད་ཐང་ཀ་ཆུང་ཆུང་བྲིས་དེ་སྲོལ་དེ་ཡོད་ནི་རེད། ཡིན་ན་ཡང་ད་ཤོག་གུ་འདི་འདྲ་ཆེན་པོ་ལ་ཐང་ཀ་ཆེན་པོ་ལ་འབྲི་རྒྱུ་དེ་ཞེ་དྲག་དཀོན་པོ་འདྲ་ཡོད་ས་རེད། རེད་རེད་རེད། ངས་ལྟ་དུས་ད་འདི་ལ་གཅིག་ནས་མཛེས་ཆ་ཡོད་པ་དང་དེ་ནས་ད་རུང་ནང་དོན་བསྟན་ཐུབ་པ་དེ་འདྲ་ཅིག་རེད་འདུག་རེད་དེ། དེ་ནས་ཁྱེད་རང་གི་སྐབས་དེ་དུས་ལ་འདི་འདྲ་གི་ང་ཚོ་ཡིག་ཐང་འབྲི་རྒྱུ་གི་ད་ཐེངས་ཐོག་མ་གི་དྲན་པ་དེ་ག་འདྲ་ཅིག་བྱུང་སོང་། ད་གཙོ་བོ་དེ་ད་ང་ཚོ་གི་ནི་ཡིག་ཐང་འབྲི་རྒྱུ་དམིགས་ཡུལ་ཅི་རེད་ཟེར་ན། ད་ཐང་ཀ་བྲིས་འོང་ན་ད་བོད་ཡིག་མ་ཤེས་གི་ཟེར་ན་ཁོ་ལ་བརྗོད་བྱ་ནི་ཐོག་ནས་ཁོ་སྟོན་ཐུབ་གི་ཡ་རེད། ཨ་ཙི་ད་ནི་སྒྲོལ་མ་གི་བསྟོད་པ་ནི་ཡིན་གྱི་རེད་དྲན་གི་འདུག་དེ་ནི་བོད་ཡིག་ཤེས་པ་ཡིན་ན་ཨོ་ད་བོད་ཡིག་ཡིན་པ་སྒྲོལ་མ་ཡོད་པ། ད་དེ་འདྲ་རེད་ཨ། ད་དེ་འདྲ་ཞིག་གི་བསམ་པ་ཐོག་ནས་འདི་འདྲ་བྲིས་པ་ཡིན། རེད་རེད་རེད། ད་དེ་གསར་གཏོད་ཀྱི་ཆ་ཡོད་མང་པོ་ཅིག་གི་ལས། ཨོ་གསར་གཏོད་ཀྱི་ཆ་ནི་ད་ཁོ་ཡིག་ཐང་ཡིན་པ་གསར་གཏོད་ཀྱི་ཆ་རེད། མ་གཞི་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་ནི་ཁོ་བྲིས་བྲིས་ཐང་ཀ་ཐང་ཀ་ཟེར་ཕར་དབྱེ་བ་ཕྱེ་ནས་བྲིས་འགྲོ་དུས། གཟིགས་མོ་ལྷན་རྒྱས། ལི་ཐང་རྫོང་ཡིག་གཟུགས་མཐུན་ཚོགས་ཀྱི་འགོ་འཛིན་ངག་དབང་ཆོས་འཕེལ་གྱིས་ལྡེབས་རིས་ཡག་པོ་འབྲི་ཤེས་པ་མ་ཟད། སྲོལ་རྒྱུན་གྱི་འབྲི་སྲོལ་ཐོག་གསར་གཏོད་ཀྱི་ཆ་བསྣན་ནས་ཡིག་གཟུགས་དང་རི་མོ་ཟུང་འཇུག་བྱས་པ་མ་ཟད། ནང་ལོགས་ཀྱི་ཆུ་ཚོན་རི་མོ་རང་བྱུང་བྱས་ནས་ཆུ་ཚོན་རི་མོ་དང་བོད་ཀྱི་རི་མོ་ཟུང་འབྲེལ་ཡག་པོ་བྱས་ཡོད། དེ་ཡང་ཡིག་རིས་ཟུང་འཇུག་གི་བརྩམས་ཆོས་འདི་རིགས་ཀྱི་ནང་དུ་ཡིག་གཟུགས་དང་ཐང་ཀ་ཆུ་ཚོན་སོགས་ལྷན་དུ་ཟུང་འཇུག་ཡག་པོ་བྱས་ཡོད། རེད་རྒན་ལགས། ད་ཁྱེད་རང་འདྲ་ཡིན་ན་ང་ཚོ་ལྡེབས་བྲིས་ཀྱི་རྒྱུན་འཛིན་པ་རེད་ལེ། དེ་ནི་ད་ང་ཚོ་ལྡེབས་བྲིས་ཟེར་རྒྱུ་དེ་ད་སྡེ་དགེ་ས་ཆ་ནས་དར་བའི་གི་བྲིས་ལ་གོ་བ་ལེན་དགོས་ཀྱི་རེད་དམ་གོ་བ་ཅི་འདྲ་ལེན་དགོས་ཀྱི་རེད། འོ་ད་དེ་ས་ཆ་ད་སྡེ་དགེ་ས་ལ་དར་ཡོང་གི་རེད། རེད། ཡིན་ན་ཡང་དེ་ལྡེབས་བྲིས་ཀྱི་སྡེ་དང་སྡེ་དགེ་གི་སྡེ་གཉིས་ཁ་ཁ་སོ་སོ་རེད། ཡ་ཡ་ཡ། དེ་ནི་ད་ལྟ་གི་འུ་ཚོ་གི་ལྡེབས་བྲིས་ཀྱི་སྡེ་དེ་ནི་བ་ས་ད་ད་ད་འདྲ་པའི་སྡེ་པ་དེ་སྡེ་སྦྱོར་གྱི་སྡེ་རེད། སྡེ་སྦྱོར་གྱི་ སྡེ་སྦྱོར་གྱི་སྡེ་རེད། ད་གཙོ་བོ་དེ་དུས་རབས་18་པ་ནང་ལ་པད་མ་ཚེ་བརྟན་གྱི་སྐབས་སུ་ལ། དེ་ནས་རུ་སྡེ་དགེ་པར་ཁང་གི་པར་ཁང་དེ་པར་ཤིང་དེ་ གཏན་ལ་ཕབ་པའི་སྐབས་སུ་ལ་དེ་ནས་ང་ཚོ་གི་གཙོ་བོ་སི་ཏུ་ཆོས་ཀྱི་འབྱུང་གནས་ཁོང་གཙོ་བོ་བྱས་ཡོད་གི། དེ་ནས་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ནང་ལ་བྲིས་པ་མཁས་ཆེན་མི་300་གྲངས་ཙམ་ཚོ་དེ་གདན་ཞུ། ཨོ་རེད། དེ་ནས་པར་རྩ་དེ་ལ་གཏན་ལ་ཕབ་པ། དེ་ནས་བྲིས་པ་སོ་སོ་གི་ལེགས་ཆ་དེ་ཡར་བདམས་དེ་ལ་སྡེབ་སྦྱོར་བཟོ་ཡོང་དུས་དེ་ལ་སྡེབ་བྲིས་ཟེར་བ་རེད། ཨོ་ས་དེ་ད་འདྲ་སྡེབ་པ་དེ་ཡིན་ས་རེད། ཨོ་སྡེབ་སྦྱོར་གི་བྲིས་དེ་ལ། ཨོ་ད་བྲིས་ཡག་ཤོས་དེ་ཡིན་པས་རེད། རེད་རེད་རེད། དེ་ན་ད་འདི་ལེགས་ཆ་ཚང་མ་དེ་ཚིག་འདི་འོང་དེ་ཁོ་རང་ལ་ད་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དྲང་མོ་ཅིག་ཡོད་རྒྱུ་ར། ཡོད་རྒྱུ་ལེགས་ཆ་རེད། དྲང་མོ་ཡོད་རྒྱུ་རེད། ཡོད་རེད་ཡོད་རེད། ད་དེ་དཔེར་ན་འདི་རེད་འདི་རེད། ཡིག་གཟུགས་གཞན་པ་དང་ཡང་ཏོག་ཙམ་འདྲ་གི་མ་རེད། ཨོ་དེ་འདྲ་ནི་མ་རེད། ད་ཁོ་ལ་ཡང་མཛེས་པ་གི་མཛེས་སྣང་གི་ཆ་ཆེན་པོ་ཡོད་རེད། རེད་རེད་རེད། དཔེར་ན་ཀ་འདྲ་བྲིས་ཡོང་ན། སྡེབ་བྲིས་ཀྱི་ཀ་བྲིས་ཡོང་ན། ད་དེ་འདྲ་རེད། ཡ་ཡ་ཡ། ད་ཡིག་མགོ་དེ་མ་འདྲ་འདྲ་ཅིག་རེད་གི་ལེ། རེད། ལྷ་སའི་འབྲི་ཚ་དེ་ཡིག་མགོ་ཁ་ཁ་སོ་སོ་ཡིན་རེད། ལྷ་སའི་འབྲི་ཚ་མགོ་དེ་ཡར་རུ་བསྟན་ཟིན། སྡེབ་བྲིས་དེ་མར་རུ་བཀུག་ཟིན། ད་ནི་ཁོ་རི་མོ་གི་ཚུལ་འདྲ་པོ་འདྲ་སྟོན་གི་ཡོད་རེད། ད་མཛེས་ཆ་དེ་ཨང་། རེད། རི་མོ་གི་ཚུལ་འདྲ་ཅིག་སྟོན་གི་ལེ། དེ་ཡོད་རེད། ད་ནི་ཁོ་ དཔེར་ན་ཁ་འདྲ་ཡིན་ན་ཡོད་ག་འདྲ་ཅིག་འབྲི་དགོས་ཀྱི་རེད། ཁ་ལྟ་བ། ཁ་ཡིན་ན་ད་དེ་འདྲ་རེད། སྡེབ་བྲིས་ཀྱི་ཁ་ཡིན་ག་ད་ན་ད་དཔེར་ན་སྡེབ་བྲིས་ཀྱི་ཁ་ཡིན་ག་ད་ན། དེ་ནི། འོ་ད་དེ་འདྲ་བོ་རེད། དེ་མཛེས་ཆ་དྲང་མོ་གི་ལེ། ཨོ་མཛེས་ཆ་དྲང་མོ་ཡོད་རེད། ཟེར་ལེ། ད་དཔེར་ན་མ་འདྲ་ཡིན་ན། ཨོ་སྡེབ་བྲིས་མ་ཡིན་ན་ད་འདི་འདྲ་རེད། མ་འདྲ་བྲིས་ཡོང་ན། ད་ང་ཚོ་འབྲི་ཚ་དེ་ཚོ་དང་ཡོད་ཏོག་ཙམ་མི་འདྲ་ད་རེད། འདྲ་མ་རེད། དེ་དཔེར་ན་ལྷ་སའི་འབྲི་ཚ་གི་མ་ནི་ཡིན་ན་དེ་ཁ་ཁ་སོ་སོ་རེད། རེད་རེད་རེད། དཔེར་ན་ལྷ་སའི་འབྲི་ཚ་གི་མ་ཡིན་ན་ད་མགོ་དེ་ཡར་ཡར་བཅག་ཟེར་ན་ཆོག་གི་རེད། དཔེར་ན་མགོ་འདི་འདྲའི་ཡར་བཅག་ནས་མ་འགྲོ། ཨོ་རེད། ནི་ལྷ་སའི་འབྲི་ཚ་གི་མ་རེད། ཨོ་རེད། དེ་ནང་དུ་ཡི་ནི་མགོ་བོ་དེ་ནང་ལ་སིར་བསྐོར་ཡོད། སྡེབ་བྲིས་ཡིན་ན་དེ་འདྲ་མ་རེད། ནི་ལྷ་སའི་འབྲི་ཚ་རེད། ཨོ་རེད་རེད་རེད། ཁྱད་པར་ཆེན་པོ་འདུག་ཨ། ཁྱད་པར་ཆེན་པོ་ཡོད་རེད་ལ། བྲིས་ཁ་ཁ་སོ་སོ་རེད། བྲིས་ཁ་ཡ་འདི་དང་། ཡ་ཡ། རྒན་ལགས་ཀྱི་ཡིག་གཟུགས་ངོ་མ་ཡག་མོ་འདུག་གོ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ན་ཅི་ས་གོང་ཐད་ནས་དངོས་གནས་ཀྱི་ཡིག་གཟུགས་ཡག་མོ་བྲིས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྒན་ལགས་ཁྱེད་རང་ཡིན་ན་ང་ཚོ་གི་འདི་སྡེབ་བྲིས་ཀྱི་རྒྱུན་འཛིན་པ་རེད་ཡ། དེ་ནས་ད་བྲིས་འདི་འཛིན་ཤོག་སྤེལ་སོང་བྱེད་རྒྱུ་གི་ཐད་ལ་ཁྱེད་རང་གིས་ད་སྔོན་ལ་བྱ་བཞག་ག་འདྲ་བྲིས་ཟིན་ཡིན། ད་མ་འོངས་པ་ལ་ཁྱེད་རང་ལ་འཆར་གཞི་འདྲ་ཅི་འདྲ་ཡོད། ཨོ་ད། གཙོ་བོ་དེ་ངས་འདི་སང་རོ་ཚང་གི་ཚངས་དབྱངས་རྒྱ་མཚོ་མགུར་གླུ་ཆ་ཚང་དེ་འབྲི་དགོས་ཀྱི་གཙོ་བོ་གི་དམིགས་ཡུལ་དེ་ཆི་ཟེར་ན། ཐོག་མ་དེ་བཤམས་སྟོན་གྱི་བཟོ་ནས་མི་ཚང་མ་ལ་ང་ཚོ་གི་བོད་ཀྱི་བྲིས་ཟེར་གྱི་དེ་ད་འདི་འདྲ་ཅིག་ཡོད་ཅེས་གི་ཁོ་ཚང་ལ་ཚོར་སྣང་ཅིག་ཕར་སྤྲད། ཨོ་རེད། དེ་ནས་རྗེས་མ་རེད། དེ་ནས་ངས་ལི་ཐང་ལ་ད་བྲིས་ཤོག་གི་སློབ་གྲྭ་ཅིག་བྱུང་། ཨོ་དེ་འདྲ་གི་འཆར་གཞི་འདི་ཡོད། ཡ་ཡ་ཡ། ད་ལྟ་ཡིན་ན་ང་ཚོ་ད་དེ་འདྲ་གི་ང་འུ་ཚོ་ད་ལྟ་ལི་ཐང་རྫོང་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་རེད། དེ་ནས་དེ་ནང་ལ་ཡང་ལྷག་མ་50་ཙམ་ཡོད། ལྷག་མ་ཟེར་ནས་ད་ཚང་མ་དེ་དགེ་རྒན་རེད། རེད། ད་ཁ་ཚང་ལ་དང་པོ་ངས་བྲིས་ཕར་ཁྲིད། དེ་ནས་དགེ་རྒན་ཚང་མ་གི་ལྷག་མ་ལ་ཕར་ཁྲིད། དེ་ནས་མ་འོངས་པ་ལ་ཡར་སྐྱོང་དགོས་ཀྱི་དེ་འདྲའི་གི་ལྷག་མ་མང་མང་ཙམ་ཡར་སྐྱོང་རྒྱུ། དེ་འདྲའི་གི་ད་མ་འོངས་པ་གི་དེ་ནི་འཆར་གཞི་དེ་རེད། ད་སྐྱོང་དགོས་ཀྱི་གི་ཁོ་འགན་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་རེད་ཅིག་དགོས་པ་གཙོ་བོ་དེ་ཆི་རེད་ཟེར་ན། ད་མ་འོངས་པ་ལ་དེ་འདྲའི་མང་མང་ཙམ་སྐྱོང་ན་ང་ཚོ་བོད་ཀྱི་བྲིས་དེ་སྤྱི་ཚོགས་ཀྱི་ཚོང་ར་ནང་ལ་ཡར་དེ་ནི་རིན་ཐང་ཆེན་པོ་ཆགས་ཡོད་རེད། ཨོ་རེད། དེ་མི་མགོ་གཉིས་གསུམ་ཅིག་བྲིས་དེ་ན། ཕར་རྗེས་མ་གཏོགས་དེ་ནི་སྤྱི་ཚོགས་ཀྱི་ཚོང་ར་ནང་ན་རིན་ཐང་ཆེན་པོ་ཞིག་ཆགས་ཀྱི་མི་འདུག་རེད་རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ཀོ་བ་དང་ལུས་པགས་ཀྱིས་བཟོས་པའི་ཐོན་རྫས་ནི་སྲོལ་རྒྱུན་འཚོ་བའི་ནང་དུ་མེད་དུ་མི་རུང་བ་ཞིག་རེད། འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་པའི་བློ་བསྟན་གྱིས་སྲོལ་རྒྱུན་གྱི་པགས་པའི་ཐོན་རྫས་ལ་སླར་ཡང་ལས་སྣོན་དང་ལེགས་བཅོས་གསར་གཏོད་བཅས་བྱས་ནས། འདས་སོང་གི་པགས་བཟོས་མཁོ་ཆས་དག་ལག་ཤེས་ཐོན་རྫས་ཡག་པོ་ལ་བསྒྱུར་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ལི་ཐང་གི་པགས་བཟོས་བཟོ་རྩལ་གྱི་རྒྱུན་འཛིན་པ་བློ་བསྟན་ལགས་ལ་རྒྱུས་ལོན་ཞིག་བྱས། རྒན་ལགས་ཀྱི་ཀོ་བ་གི་ཁུག་མ་གྱི་གྲ་སྒྲིག་བཟོ་ཞིག་ཨེ་ཡིན། རེད་རེད། ཨོ་འདི་སྔ་ལ་ཡིན་བསམ་གི་ལེ། འདི་སྔ་སོ་རེད་འདི། སྔ་སོ། ཀོ་བ་ད་ཀོ་རྟ་ཟེར་ར། ཨོ། རྟ་གླིང་། གནའ་སྔ་མ་ཡིན་ན་རྟ་གི་རྒྱལ་པོ་སྐད་ཀྱི་དེ་རེད། ཨོ་རེད་ཨོ་རེད། རྟ་གླིང་འདི་ཆུང་ཆུང་ཡིན་བཞག་ཀོ་རྟ་ཟེར་ལ་ཨ་རེད། ཀོ་རྟ་ཟེར་ར། འདི་རྒྱ་ཡིན་བསམ་གི་ལེ། འདི་རྒྱ་རེད། འདི་ཁར་རྒྱག་བཟོ་འདྲ་དགོས། ད་འདི་ཟུར་དེ་ཡར་ཡོང་དགོས། ཨོ་ཟུར་ནས་འདི་འོག་དེ་སླེབས་འགྱོ་དགོས་རེད། ཞབས་ལ་ཞབས་ལ། ཞབས་ཞབས་དེ་ད་ཁེལ་འགྱོ་དགོས་རེད་ད། ཨོ་འདི་གཉིས་ཟུར་ཀ་ཡིན་བསམ་གི་ལེ། འདི་གཉིས་ཟུར་ཟུར་རེད། འདི་ད་རླུང་ཐག་ཟུར་ཟུར་འདི་ནས་ཚུགས། དེ་འདི་ཧྲ་བཟང་གི་འདི་ཁོག་ཆེ་ཁ་ཡར་བུད་ཚར། ད་རུང་འདི་ཁར་རྒྱག་ཧར་འཐེན་གྱི་ཅིག་ཅ་ལག་འདྲ་ལེན་ས་བདེ་མོ་དེ་ཡོད་རེད། མི་ཚེ་དེ་ཁུ་ཁ་བསྡམས་བཏང་རྒྱུ་དེ་རེད། རེད་རེད་རེད་རེད། རྒྱུན་དུ་ལེན་གི་འདུག་གོ་དངུལ་ཁུག་འདྲ་དུ་མ་ཡོད་ན་ཁ་པར་འདྲ་ལག་ཁྱེར་ཁ་པར་འདྲ་དངུལ་ཁུག་འདྲ་དུ་མ་ཡོད་ན་འདི་ན་ལེན་ས་བདེ་ར། འདི་ན་བླུག་འཇོག་གོ་རེད། དེ་འདི་ན་ ཀོ་རྟ་ཡག་མོ་ཅིག་འོང་སོང་སོང་ཅིག་འགི་གོ། ཞིབ་ཕྲ་སྤྲང་མོ་ལེན་གི་དེ་ཚོ་ལ་དཀའ་ལས་དཀའ་བ་རྒྱག་བསམ་གི་རེད། ད་འདི་ཆ་ཚང་མ་ལག་ཚེམ་ཡིན་རྒྱུ་རེད། དང་པོ་ལག་ཚེམ་ཅུང་ཅུང་རེད། དང་པོ་རི་མོ་བྲི་དགོས་རེད། རི་མོ་བྲིས་དེ་དྲ། དྲ་དགོས་རེད། དེ་ཚེམ་གྱིས་ད་འདི་ཆ་ཚང་མ་འདི་རྒྱུན་རིང་པོ་ཟིག་འགོར་འགྱོ་དགོས་རེད། ཨོ། ད་རྒན་ལགས་ཀྱི་ཁྱེད་འདི་ནང་ལ་ཀོ་བའི་ཐོན་རྫས་ནང་ནས་ང་ཚོ་ཀོ་རྟ་མ་ཚད་པ་ད་རུང་ཐོན་རྫས་ཅི་འདྲ་ཡོད། ཀོ་རྟ་མ་ཚད་པ་དེ་གི་ཞྭ་གི་རིགས་ཡོད། ཞྭ། ཞྭ་དང་ལྷམ། འདི་ཡོད་ཁྱེད་ཀྱི་བཟོ་ཟིག་མ་རེད། ཨ་རེད། འདི་ངས་བཟོས་ནི་རེད། ཨོ་འདི་རྫིག་པོ་འདྲ་སྤྲང་མོ་འགི་གོ། ཀོ་ཞྭ། ད་འདི་རྫི་ཞྭ་འདྲ་བོ་རེད། ད་ཕྱི་རྒྱལ་གི་ང་ཚོ་གི་ཕྱུགས་རྫི་ཞྭ་གི་རེད། 牛仔帽ཟེར་བ་གི་མ་རྩ་དཔེ་འདྲ་བོ་དེ་ལས་འོང་འདི་ཡིན་ན་འདི་ཡང་ངུར་གྱི་བོད་གི་རི་མོ་གི་ཁྱད་ཆོས་ཡོད་ནི་ཡིན་འདི་རེད། ཨོ་རེད། ཟེར་ལི་འདི་ཚོ་ཡིན་ན་ང་ཚོ་གི་བོད་གི་རི་མོ་འདྲ་ལྷག་ཏུ་འདི་ནང་མགོ་ལ་ཨ་རེད། དེ་ནི་ཟུར་ཀ་དེ་ཚོ་ལ་བོད་གི་རི་མོ་ཁྱད་ཆོས་ཡོད་མཁན་ཡག་མོ་ཅིག་འདུག་ལ། ངས་ཅིག་གྱོན་ཡ། ཨོ་ཡ། ཁྱེད་ཡག་མོ་ཨང་གི། ཏག་ཏག་རེད་ཡོད་གི་གོ་ཧ་ཟེར། ངས་ནི་འདི་གྱོན་ན་ཅིག་ལྡན་སོང་སོང་འདྲ་ཅིག་འགི་གོ། ཨོ་རེད། ཡག་མོ་ཡིན། དེ་ནི་རྒྱུ་ཆ་ཡག་མོ་ཡིན་རེད། ད་འདི་འུ་ཚོ་མང་ཆེ་བ་ཟིག་གི་ཨ་མི་རི་ཀའི་ཞྭ་སེ་སྒོར་མོ་2000་རེ་གསུམ་རེ་དེ་དུ་ཉོ་དགོས་རྒྱུ་ཆེ་ཀ་དེ་ཉི་མ་ནང་གི་ཚོས་ལེན་རྒྱུ་གི་ཆར་བ་འབབ་དུས་དེ་གོན་མི་ཆོག་གི་དེ་ར། ད་འདི་ཡིན་ན་ཁྱོད་ཉི་མ་ནང་གོན་བསམ་ན་ཆར་བ་ནང་གོན་བསམ་ན་ད་གོན་ཆོག་ཐོག་རེད། དང་ཅི་ཆོག་གི་ཅི་ཆོག་གི་དྲི་ནག་གི་བལྟས་ན་ཅིག་ད་རེ་ཤ་ཆོག་རེད། ཁྲུས་རེ་འདྲ་དེ་མི་ལོང་པ་ཟིག་དེ་ཅིག་ཤི་བལྟས་ན་ཡང་ཙམ་མ་རེད། ད་དེ་གོ་དྲི་ནག་འབྱར་འགྱོ་རྒྱུ་མེད་གི། ཨོ་རེད། ཀོ་ཞྭ་རེད། ཀོ་ཞྭ་རེད། དེ་ནི་ཀོ་རྟ་རེད། དེ་ནི་ད་རུ་ཆོག་རེད། ད་རུང་ལྷམ་ཡོད། ཀོ་ལྷམ། ཀོ་ལྷམ་ཡོད་ལ་རེད། ཨོ་ཐོན་རྫས་མང་པོ་འདྲ་ཡོད་ལ་རེད། ཐོན་རྫས་ད་དུང་འདྲ་སན་སི་སྐོར་དེ། རེད་རེད་རེད། ད་ང་ཚོ་སྲོལ་རྒྱུན་ཡིན་ན་ད་ཀོ་བ་གི་ཐོན་རྫས་དེ་ཡོད་ཡོད་རེད། དཔེར་ན་ད་སྒྲོ་བ་ཟེར་གྱི་འདྲ་དང་དེ་ནི་ཀོ་ལྷམ་ཡོད་རེད་ཨ་རེད། ཀོ་ལྷམ་དེ་ནི་ལྷག་ཏུ་ང་ཚོ་གི་ད་ང་ཚོ་ཀོ་བ་གི་སྒམ་འདྲ་དེ་འདྲ་ཡོད་རེད་ཨ་རེད། ཡོད་རེད་ཡོད་རེད། ཡིན་ན་ཡང་སྐབས་དེ་དུས་སྐབས་སུ་ང་ཚོ་གི་དེ་ད་ཀོ་བ་གི་ཐོན་རྫས་དེ་ཚོ་ཟེར་ན་ཐོན་རྫས་རེད་མེད་ཡོད་མ་རེད་ཨ། འཚོ་བའི་གི་ཡོ་བྱད་འདྲ་ཅིག་ཆགས་ཡོད་རེད། ཨ་ནི་དེ་རིང་སང་ཉིན་ཁྱེད་རང་གི་འདི་འདྲ་གི་ང་ཚོ་གི་ཀོ་རྟ་ཡིན་ན་འདྲ་ད་ཀོ་ཞྭ་ཡིན་ན་འདྲ་དེ་འདྲ་གི་གསར་བཟོ་བཟོ་རྒྱུ་གི་ད་འདུ་ཤེས་འདྲ་དེ་ག་འདྲ་ཅིག་ཆགས་ལ་རེད། ཀོ་རྟ་ནི་སྔོན་མ་ཡིན་ན་འདྲ་གི་ཀོ་རྟ་དང་དེ་ཆེ་ཡོད་ནི་ད་ཁ་ཚི་དེ་ར་འདྲ་ཟིག་ན་ཅིག་བེད་སྤྱོད་མེད་ནི་འདྲ། འཚོ་བའི་ཁྲོད་དུ་དེ་བེད་སྤྱོད་མེད་ནི་འདྲ། སུ་གཅིག་གིས་ཁྱེར་ནི་མེད་ནི་འདྲ། དེ་ག་ལེ་ག་ལེ་མེད་ནི་རེད། འདི་བརླག་འགྱོ་གོ་ཀ། ཨོ་རེད་ཨོ་རེད། དེ་ཅིག་མི་རབས་གོང་མ་གི་ཅ་ལག་དེ་ཚོ་བརླག་མ་ཤོར་ར་ཆེད་དུ་བསྡད་ནི་འདི་གི་ཚོང་ར་ཟིག་ཡོང་བའི་ཆེད་དུ་ངས་འདི་ཟུར་ར། ཀོ་རྟ་དེ་ཚོ་ཚུར་ཆུང་ཆུང་ཡིན། སྟབས་བདེ་བོ་ཡིན། ཁུར་བདེ་མོ་ཡིན། རེད་རེད་རེད། དེ་འདི་གའི་རི་མོ་འདྲ་མི་འདྲ་ཧ་འདི་སྙིང་རྗེ་མོ་ཡིན། འདི་རེད་འདི། ཨོ་རེད་རེད་རེད། ང་ཚོ་ལྷག་ཏུ་ང་ཚོ་དེ་རིང་སང་ཉིན་གི་ལོ་ཆུང་ཚོ་ཡིན་ན་འདྲ། དེ་ནི་ད་ཕྱི་ནང་གི་ཡུལ་སྐོར་བ་རྒྱ་ཕྱི་ནང་གི་ཡུལ་སྐོར་བ་དེ་ཚོ་གི་དགའ་བསུ་ཐོབ་རྒྱུ་རེད་ཨ། དེ་དགའ་བསུ་ཐོབ་གི་ཨ། ཨོ་རེད། ཏོ་ཏོ་རེད་ཏོ་ཏོ་རེད། ད་འདི་འདྲ་ལྟ་འོང་དུས་དཔེར་ན་ང་ཚོ་གི་ཀོ་རྟ་ཅིག་ལས་དགོས་དུས་གཅིག་ནི་ང་ཚོ་གི་ཚེམ་དྲུབ་ཤེས་དགོས་པ་མ་ཚད་ད་རུང་རི་མོ་ཡང་མཁས་པ་ཡོད་དགོས་ཀྱི་རེད་ལ། ཨ་ལེ་ཡང་རི་མོ་ཤེས་དགོས་ཡང་། ཁྱོད་རང་གིས་ད་ཚེམ་དྲུབ་དང་རི་མོ་དེ་ཚོ་དེ་ཅི་འདྲ་བཟོ་བྱུང་བ་ཟེར། ངས་ཚེམ་དྲུབ་དེ་སྔོན་མ་ཆུང་ཆུང་ཁོང་གི་ནང་སྦྱངས་མྱོང་ཡོད། ཚེམ་དྲུབ་དེ་ངའི་ཨ་ཕ་ཚེམ་དྲུབ་ཡིན་ནི་ཟིན། ཨོ་ཨ་ཕ་ཚེམ་དྲུབ་ཡིན་ནོ་ལ་ར། ཨ་ཕ་ཚེམ་དྲུབ་ཡིན་ཁུལ་ད་འདི་རུ་ཅིག་རི་མོ་འདྲ་མི་འདྲ་ཧབ་ཀྱི་དུ་མི་ཡོད་མ་རེད། ད་འདི་ནི་ཅིག་གོས་ཚེམ་གྱི་འདྲ་འདི་རྟ་ལེན་ཚེམ་གྱི་འདྲ་དེ་ཆ་ཚང་མ་གོ་གི་ཚེམ་རྒྱུ་བར་ད་ཅིག་སྒྲོ་བ་ཟེར་བ་འདྲ་ཅིག་འདྲ་མི་འདྲ་ཅིག་ལས་ཀྱི་འགྲོ་ཁ་ཡ། རེད་རེད་རེད། དེ་ཅིག་ཟེར་བ་གྱི་འདི་གོར་སྒམ་ཟེར་བ་ཀོ་སྒམ། འདི་ཆ་ཚང་མ་གོ་གི་ལས་རྒྱུ་རེད། རེད་རེད་རེད། ཆུང་ཆུང་ཀུ་ཉི་དེ་འདྲ་ཁོ་ཡིན་ནོ་ཡ་ཚ་མོ་ཟེར་ཨ། དེའི་ཤུགས་རྐྱེན་འདྲ་བོ་ད་ངས་འདི་ཅིག་ཚེམ་དྲུབ་འདྲ་བོ་དེ་ཆུང་ཆུང་གོང་ནས་ཤེས་གི་ཡོད། དེའི་གཞུག་དེ་ངས་རི་མོ་སྦྱངས་མྱོང་ཡོད། ད་རྒན་ལགས་ཁྱོད་རང་གི་ང་ཚོ་ཀོ་བ་ཐོན་རྫས་ཡིན་ན་འདྲ་ད་ཚེམ་དྲུབ་སྐོར་གི་དེ་ནི་སྤྱི་གཉེར་ཁང་དེ་ལ་ད་འབྲོག་མྱི་མི་རིགས་ལག་ཤེས་སྒྱུ་རྩལ་ཚད་ཡོད་སྤྱི་གཉེར་ཁང་ཟེར་བཞིན་འདུག་རེད་རེད། དེ་ནང་ལ་ད་ལས་མི་དང་དེ་ནི་སློབ་མ་འདྲ་བསྡུ་གི་ཨེ་ཡོད། བཙུགས་ནས་ལོ་2་ཙམ་ཚར་ཡོད་མ་རེད། ཡ་ཡ། ད་འགོ་འགོ་རེད་ཨ། རེད་རེད་རེད། ཨ་ཚོ་ཡིན་ན་སློབ་མ་ཁ་ཤས་ཅིག་སློབ་མ་ཁ་ཤས་ནང་ལ་སློབ་མ་གཅིག་ཟིག་རི་མོ་བྲི་རྒྱུ་དང་གཅིག་ཚེམ་རྒྱུ་དང་ཚང་མ་ཁུར་གི་ ཨོ་རེད། གཅིག་གཏོགས་གི་ཡོད། རེད་རེད་རེད། དེ་མང་ཆེ་བ་ངར་གི་ཚེམ་གི་ཡོད། མང་ཆེ་བ་ངར་གི་ཚེམ་གི་ཡོད། ཁྱོད་རང་གི་ཚེམ་ཁོ་ཚོ་ལ་ལྷ་ཞོ་ ཁོ་ཚོ་ལ་ལྷ་ཞོ་དང་ ད་ངས་ཅིག་རི་མོ་འདྲ་བོ་བྲིས། ཁོ་ཚོ་ལ་དྲ་རྒྱུ་དེ་ཁོ་ཚོ་དྲ་ག་བཅུག་རྒྱུ་འདྲ་དེ་ཅི་ཚང་མ་རི་མོ་དེ་ངར་གི་བྲིས་ཏེ། མང་ཆེ་བ་ཟིག་གི་རི་མོ་མི་ཤེས་གི། ཨོ་རེད་རེད་རེད། རི་མོ་དེ་འཇི་མི་འཇི་ཤེས་དགོས་གི་ད། ཨོ་རེད་རེད་རེད། རི་མོ་སྦྱོང་དེ་ནས་ཚོན་འབྲི་སྦྱོང་དགོས་ར། ཨོ་རེད་ད་ད། ད་ཁྱོད་རང་གི་ཐོན་རྫས་དེ་ཚོ་དེ་ང་ཚོ་ལི་ཐང་ས་ཆ་མ་ཡིན་པ་གི་ས་ཆ་གཞན་པ་མང་པོ་ལ་ཕར་འདྲེན་གི་ཡོད་རྒྱུ་ར། ད་འདི་ཅིག་མང་པོ་ཟིག་ཚེམ་ཐུབ་གི་མེད་གི་མི་ཚེ། འགྲོ་ཡ་ད་ཕྱི་རྒྱལ་ག་ཡིན་ན་འགྱོ་གོ་ད་ཕྱི་རྒྱལ། ཕྱི་རྒྱལ་དེ་ད་རྒྱ་ཡུལ་མ་ར་ཅིག་ཡུལ་སྐོར་བ་འདྲ་དུ་མི་ཆ་རེ་ཉོ་གོ་གི། དེ་ཕྱི་རྒྱལ་འགྱོ་གོ་གི། ཕྱི་རྒྱལ་ན་བོད་པ་ཡོད་ནི་ཅིག་གི་ཉོ་འགྱོ་གི། ཡ་ཡ། དེ་རིགས་དེ། དེ་ནས་མ་འོངས་པ་སྒེར་ལ་ཁྱོད་རང་གི་ད་ང་ཚོ་སྤྱི་གཉེར་ཁང་ཡིན་ན་འདྲ། དེ་ནས་མ་ཚད་པ་ཐོན་རྫས་ཀྱི་ཕྱོགས་ནས་ཡིན་ན་འདྲ། འཆར་གཞི་གསར་པ་འདྲ་ཅི་ཨེ་ཡོད། ད་འཆར་གཞི་གསར་པ་ཟེར་དགོས་ན་ཆེ། མ་འོངས་པ་ན་ངས་འདི་སྤྱི་གཉེར་ཁང་འདི་ཅ་ལག་དེ་ཚོ་སྤུས་ཀ་ཡག་རུ་འགྱོ་རྒྱུ། རེད། མང་རུ་འགྱོ་རྒྱུ། རེད་རེད། ས་ཆ་ག་ཡིན་ན་དེ་སྤྱི་གཉེར་ཁང་དེ་བཙུགས་ཐུབ་རྒྱུ། དེ་ནས་སློབ་མ་ཇེ་མང་སོང་། ཅིག་རེད། ལོ་ཆུང་མོ་ཟིག་ཅིག་ལས་ཀ་མེད་ནི་འདྲ་མོ་ཟིག་ག་ལས་ཀ་སྤྲད་ཐུབ་རྒྱུ་དེ་མོ་གི་དམིགས་ཡུལ་དང་རེ་བ་དེ་ཡོད། རེད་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 རེད། ད་གཅིག་ནས་ང་ཚོ་གི་ལས་ཀ་མེད་མཁན་ཚོ་ལ་ལས་ཀ་སྤྲད་ཐུབ་རྒྱུ། གཉིས་ནས་ང་ཚོ་གི་སྲོལ་རྒྱུན་གི་ལག་ཤེས་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་རེད། ལགས་སོ་ལགས་སོ། དགེ་ལགས་ཐུགས་རྗེ་ཆེ། ད་རེ་བ་དེ་ཡོད། ཐུགས་རྗེ་ཆེ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། ཚང་མས་བག་ཆགས་ཤིག་ལ་བཙུན་པ་ནི་དམ་པའི་ཆོས་ཁོ་ན་གཉེར་བ་ལས་ཕྱི་རོལ་གྱི་བྱ་བ་ལ་ཐེ་གཏོགས་མི་བྱེད་པ་ཞིག་ལ་རེད། དེ་རིང་གི་ང་ཚོའི་ད་བརྗོད་དོན་མི་སྣ་དེ་བཙུན་པ་བློ་བཟང་ཕུན་ཚོགས་ནི་འཇོན་ཐང་ཅན་གྱི་བཙུན་པ་ཞིག་ཡིན། དེས་ན་ཇི་ལྟར་འཇོན་ཐང་ཅན་ཞིག་ཡིན་ནམ་ཟེར་ན་གཤམ་ནས་ང་ཚོས་ཧ་གོ་ཡོང་ལེ་རེད། ཁ་ཤོར་བོ་ཚེ་ནས་སྐལ་བཟང་ལོ། ཀ་སིལ་ཟླ་བ་ཚེ་ཆུང་སྐལ་བཟང་ལོ། མ་ཅི་ཨ་མའི་ཤ་རེ་སྐལ་བཟང་ལོ། ཡི་ལ་ཁོ་བོ་ཤེས་ཆུང་སྐལ་བཟང་ཡར་འགྲོ་རོ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་བདེ་སྐྱིད་གྲོང་ན་རེད། གོ་ཐོས་ཡིན་ན་གྲོང་པ་འདི་ཡི་ཨ་ཁུ་བློ་བཟང་ཕུན་ཚོགས་ནི་ཁུལ་རིམ་པའི་མེ་ཏོག་མཆོད་པ་ཡི་ཚོགས་བཙུན་རྒྱུན་འཛིན་པ་ཞིག་ཡིན་པ་མ་ཟད། ད་རུང་ལྷ་མོ་ཟློས་གར་དང་རི་མོ་སོགས་ལའང་བྱང་ཆ་ཕུན་སུམ་ཚོགས་པ་ཡོད་ནི་ཞིག་འདུག་ད་ལྟ་ང་ཚོ་མཉམ་དུ་ཅིག་ལྟ་ས་འགྲོ། ཨོ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། དེ་ནས། ནས་བུ་མོ་གཉིས་ཅི་མོ་ཅི་ཡོད་ཟེར། ངེད་ཀྱི་ཚ་མོ་འདྲ་བྱས། རེད། ངའི་ཚ་མོ་རེད། ཡ་ཡ། ནང་བཞིན་ཆེ་རེད་ཟེར་ན་ཁོས་ཁྱོད་ཀྱི་སྒྲ་སྙན་རྡུང་དུས་ཉན་རྒྱུ་དགའ་མོ་ཡོད་རེད། ཡོད་རེད་ཡ། སྒྲ་སྙན་ངས་རྡུང་དུས་ཁོ་དགའ་མོ་ཙི་གི་ཡོད། ཡ་ཡ་ཡ་ཡ། ཁྱེད་རྒན་གྱི་སྒྲ་སྙན་སྙན་མོ་རྡུང་ཟ། ད་ཚེ་རིང་རྡུང་ཤེས་རེད་ཡ། ཡ་ཡ། ལགས་སོ་ལགས་སོ་རྒན། ད་ལྟ་ཁྱོད་ཀྱིས་རྡུང་རྒྱུ་དེ་ཅི་རེད་ཟེར་ན་རྒན། ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད་པ། རེད་རེད། ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད། ཡ་ཡ་ཡ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་དུས་ཅི་རེད། མི་མང་པོ་ཞིག་ཅིག་བཤད་དུས་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཧ་ཅང་སྙན་མོ་འདྲ་ཅི། ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ནང་དོན་རྒྱ་ཆེན་པོ་གཏིང་ཟབ་མོ་འདྲ་ཅིག་ཡོད་རེད་བཤད་བཤད་ད་རེད། རེད་རེད་རེད། ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལེན་འོང་དུས་ད་ལི་ཐང་ལ་ཅི་དེ་ག་ཡིན་ཧ་གོ་རེད། རེད། དེ་འདྲ་ཅིག་རེད། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་རྒན་གྱིས་རྡུང་རྒྱུ་དེ་ཅི་རེད་ཟེར། ང་རང་གིས་ཚངས་དབྱངས་རྒྱ་མཚོའི་མགུར་གླུ་མང་པོ་ཉན་མྱོང་རེད། ད་ལྟ་རྒན་གྱིས་རྡུང་རྒྱུ་དེ་ཅི་ན་ཧ་ཅང་སྤྲོ་མོ་ཅི་རེད་ཟེར། སྙན་མོ་འདུག་འདི་ཅི་རེད་ཟེར། རྡུང་སྟངས་དེ་གནའ་སྔ་མ་འདྲ་ཅིག་ཡིན་ས་རེད་ཨ་རེད་རྒན། རེད་རེད། ད་སྔ་མ་ལི་ཐང་གི་རྡུང་སྟངས་རེད། འདི་ང་ཆུང་ཆུང་ཐག་ཚོ་ ལི་ཐང་གི་ཚངས་དབྱངས་རྒྱ་མཚོ་མགུར་གླུ་ལེན་དུས་འདི་འདྲ་ཟིག་ནི་སྐལ་བཟང་ལགས་ལ་ནི་རེ་ལེན་རེད། ལགས་སོ་ལགས་སོ་ལགས་སོ། ང་གི་གོ་ཐོས་ཡིན་ན་རྒན་ཁྱོད་རང་ཆི་རེད་ཟེར་ན་སྒྲ་སྙན་རྡུང་རྒྱུ་དགའ་མ་ཟད་ད་རུང་ཆི་རེད་ཟེར་རི་མོ། ད་རུང་ནང་སྒོས་སུ་ཆི་རེད་ཟེར་ན་རྒན་ཁྱོད་རང་གི་ཡིན་ན་ཆི་རེད་ཟེར་ན་མེ་ཏོག་མཆོད་པ་གི་དེ་ལ་བྱང་ཆ་ཧ་ཅང་ཆེན་པོ་ཡོད་རེད་བཤད་བཤད་ད་རེད། རེད་རེད་རེད། ཡ་ཡ་ཡ། དེ་ན་རྒན་ཁ་སང་ད་རེས་ཆི་རེད་མེ་ཏོག་མཆོད་པ་འདྲ་ཅིག་བཟོ་ཤེས་ཨ་ཡོད། ཅིག་བཟོ་དེ་ཡོད་ཡ། དེ་ངས་ཁྱོད་བསྟན་ཨ། ཡ་ལགས་སོ་ལགས་སོ། རྒན་གྱིས་མེ་ཏོག་མཆོད་པ་ཡག་མོ་ལེན་ཟ། ད་ཅི་ལས་རེད་ཡ། ཁྱེད་ནི་དངོས་གནས་དྲང་གནས་ང་ཚོ་གི་མེ་ཏོག་ལྡུམ་ར་གི་མེ་ཏོག་བཤད་ཡོང་ནང་བཞིན་རེད་ན་རེད། རེད་རེད་རེད་རེད། ཡ་ཡ། དེ་རྒན་མེ་ཏོག་མཆོད་པ་འདི་གཉིས་ལ་གཞིགས་ན་ཆི་རེད་མ་འདྲ་གི་ཚུལ་ནི་འདྲ་ཅི་འདྲ་ཅི་ཡོད་རེད། ད་འདི་འུ་ཚོ་ཡིན་ན་འདིའི་མཆོད་པ་དེ་ད་རུ་ཚང་གི་བོད་ལ་ད་ལོ་གསར་བཏང་ན་ལྟད་མོ་བཟོ་ན་ཆུ་བཟོ་ན་བཀྲ་ཤིས་པའི་ཁ་བརྡ་དོན་འགྲུབ་པའི་མཆོད་ཆང་ཕུན་སུམ་ཚོགས་པའི་ཞལ་མ་ལ་ནི་ཅི་ཡོད་ད་འདི་མཚོན་དོན་རེད་ད། ལགས་སོ་ལགས་སོ་ལགས་སོ། རྒན་དེ་ནི་རྒྱག་ལུགས་དེ་ལ། རྒྱག་ལུགས་དེ་ལ་ད་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་རིན་ཆེན་ཆ་དགུ། རྗེ་བཙུན་སྣ་བདུན། ཨོ་ད་དེ་འདྲ་གི་ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལ་ཡ་མཆོད་པ་ཕུལ་ས་གི་རིགས་རྐྱང་རྐྱང་རེད་དེ་ག། ཡ་ཡ་ལགས་སོ་ལགས་སོ་ལགས་སོ། དེ་ནི་རྒན་ཁྱོད་རང་ཡིན་ན་ཆི་རེད་ཟེར་ན་ད་མེ་ཏོག་མཆོད་པ་ལས་རྒྱུ་དེ་ཆུང་དུས་ནས་ཁྱོད་ཀྱི་དགའ་མོས་ལ་བརྟེན་ཏེ་ཡིན་རེད་ན་ཡང་ན་ཆི་རེད་ཟེར་ན་ང་ཚོ་དགོན་པ་གི་ཆོས་སྒར་གྱི་དགོས་མཁོ་ལ་བརྟེན་ནས་བཞེངས་རྒྱུ་རེད། ད་དགོན་པ་གི་ཆོས་སྒར་གི་དགོས་མཁོ་ལ་བརྟེན་ནས་བཞེངས་དགོས་རེད་ཟེར་ཏེ་ད་ཆུང་ཆུང་ཐག་ཚ་ལ། འདིའི་རི་མོ་གི་རིགས་དང་ད་འདིའི་མཆོད་པ་བཅའ་རྒྱུ་དང་དེ་འདྲ་ཁ་ལ་མ་འདྲ་བ་གི་རང་ལ་དགའ་ཞེན་རྫིག་པོ་ཡོད། ལགས་སོ། དེ་ནས་དེ་ཆེད་དུ་ནང་ལ་སོང་བཞིན་ཡིན། ཡ་ཡ་ཡ། ད་རུང་ང་རང་གི་གོ་ཐོས་ཡིན་ན་ཆི་རེད་ཟེར་ན་རྒན་དེ་མེ་ཏོག་མཆོད་པ་བཞེངས་རྒྱུ་མ་ཚད་ཀྱི་ཆ་ད་རུང་ཁྱོད་རང་ལ་ཆི་རེད་ཟེར་ན་ལྷ་མོ་འཁྲབ་རྒྱུ་ལ་དགའ་པོ་ཡོད་རེད་ཞེས་བཤད་ད་རེད། ཡོད་ཡོད་ཡོད། ལྷ་མོ་འཁྲབ་རྒྱུ་ལ་དགའ་པོ་ཡོད་རེད། ད་སྔ་མ་ང་ཚོ་ལི་ཐང་དགོན་པ་སྐུ་ཐོག་གོང་མ་འདི་སྐྱབས་མགོན་སྐུ་ཐོག་གོང་མ་གི་འདི་ག་ཟིག་གི་ཨ་ལྗི་ལྷ་མོ་གི་ཚོགས་པ་ཅིག་ཡོད་རེད། དེ་ད་སྔ་མ་ནས་ད་བར་དུ་ལ་ཚ་རུ་སོང་ནས་བསྡད་ཡོད་རེད། ང་ཚོ་འདི་བདེ་ཆེན་གྲོང་པ་ལ། དེ་ནས་གྲྭ་ཚང་ཅིག་ཡོད་རེད། དེ་གི་ཉི་མ་རྟག་པར་ནས་འཆམ་འདུག་རེད། དེ་ནས་ངས་ད་ཅིག་འགོ་བཙུགས་ནས་ད་ལོ་མང་པོ་ཅིག་རེད་ཚར་ཏེ། ལགས་སོ་ལགས་སོ་ལགས་སོ། དེ་རྒན་ལྷ་མོ་འཁྲབ་རྒྱུ་སྦྱོང་རྒྱུ་དེ་ཆུང་ཆུང་ནས་ཁྱོད་རང་གི་དགའ་མོས་འདྲ་ཅིག་ཡིན་རེད་ན་ཆུང་ཆུང་ནས་ཆི་རེད་ཟེར་ན་ཕ་མ་གི་ཆེད་དུ་སློབ་གྲྭ་འདྲ་ཅིག་མངགས་ཏེ་དེ་ནས་སྦྱོང་རྒྱུ་རེད། ད་ང་ཆུང་ཆུང་ཐག་ཚད་ན་ད་དེ་ལ་དགའ་གི་རྫིག་པོ་ཡོད་རེད། ད་སྔ་མ་ཅིག་འབྲོག་པ་གི་ནང་ལ་ཡ་ར་ཅིག་སྐྱིད་གྲོང་ལ་ཅིག་འདུག་རྒྱུ་ཡོད་ར། ད་འདུག་ས་འགྲོ་ཡི་སྐབས་སུ་ལ་ཡིན་ན་ཅིག་ལྷ་མོ་ཚོ་ལྷ་མོ་འཁྲབ་སྟོན་བཟོ་དུས་སྐབས་སུ་ལ་ཆུ་ཆང་པོ་བཟོ་གི་ན་ཉིན་མཚན་ཆུ་ལ་ཅིག་བཟོ་གི་ན་མ་ར། ཁི་རེ་ལྟ་ན་མི་ཚེ་རེ་བ་ཡོད་མ་རེད། མ་རེད་འོང་དགོས་རེད་ང་། ཡ་ཡ་ཡ་ཡ། ད་དུས་ཆེན་མང་མང་ལ་རྒན་ཆི་རེད་ཟེར་ན་ལྷ་མོ་འཁྲབ་ས་འགྲོ་མྱོང་རྒྱུ་རེད་རེད། མྱོང་མྱོང་མྱོང་རེད། ད་ཁྱེད་རང་གི་ཆི་རེད་ཟེར་ན་ལྷ་མོ་འཁྲབ་རྒྱུ་ནང་ན་ལྷ་མོ་ནང་དེ་ནང་ཟློས་གར་ནང་ན་མི་སྣ་མང་པོ་ཅིག་ཡོད་ད་རེད། ད་བློན་པོ་རྒྱལ་པོ་ཆེན་མོ་ཚོ་ཅིག་མང་པོ་ཅིག་ཡོད་ད་རེད། ད་རྒན་གྱི་ཁྱེད་རང་གི་ཡིན་ན་ཆི་རེད། འཁྲབ་ཤེས་དགའ་ཤོས་དེ་ཆི་མི་སྣ་གཙོ་བོ་དེ་ག་འདྲ་ཞིག་རེད། ད་ཆི་ཡིན་ན་ཆགས་མྱོང་རེད་ཡ། ད་འུ་ཚོའི་དུས་སང་འདྲ་ནི་མི་སྣ་གཙོ་བོ་དེ་ད་རྒྱལ་པོ་གི་རིགས་དེ་ཁ་ཚ་ཆགས་ནས་ཕྱི་རུ་མུ་སྟེགས་རྒྱལ་པོ་ལ་བ་འདྲ་ཅིག་རྒྱལ་པོ་ཀ་ལ་དབང་པོ་ལ་བ་འདྲ་འདྲ། དེ་ནས་སྣང་ས་ནང་གི་དཔོན་པོ་སྒྲ་ཆེན་ལ་བ་འདྲ་ད་དེ་རིགས་མང་པོ་ཅིག་ཆགས་འདི་ཡིན། ཡ་ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ཡ་ཡ། ད་རུང་ཆི་རེད་ཟེར་ན་རྒན་ཁྱོད་རང་གིས་ང་གི་གོ་ཐོས་ཡིན་ན་བཤད་ཤེས་ཡོད་དོ། དེ་ཆི་རེད་ཟེར་ན་མེ་ཏོག་མཆོད་པ་མ་ཚད་ཆི་རེད་ལྷ་མོ་ལ་དགའ་པོ་ཡོད་རེད། ད་རུང་ཁྱོད་རང་གིས་ཆི་རེད་ཟེར་ན་དགའ་ཤོས་ཀྱི་ཆི་རེད་ནམ་རྒྱུན་འཚོ་བ་ནང་དུ་དགའ་ཤོས་གཞན་མིན་ཆི་འདྲ་ཡོད། ད་ཅི་པར་རྒྱབ་རྒྱུ་འདི་ད་ཆེན་པོ་ལ་དགའ་པོ་ཡོད་རེད། དེ་ནི་ད་འདི་མཆོད་པ་དེ་བཞེངས་ཚར་ན་དེ་འདྲ་བཟོ་ཚར་དུས། དེ་ནས་ཡར་ལི་ཐང་དགོན་པ་འདྲ་ཅིག་ནང་ན་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་མཆོད་པ་དེ་དེ་འདྲ་དཀའ་ལས་བརྒྱབ་ནས་བཞེངས་ཚར་དུས་དེ་ནས་ད་པར་ཅིག་རྒྱབ་དེ་འདྲ་བཟོ་ན་ད་དུས་སང་ད་རེས་ཁ་ཚུགས་དུས་རབས་ལ་བལྟས་ན་ཅིག་པར་འདྲ་རྒྱབ་དེ་འདྲ་བཟོ་ན་དྲ་ཐོག་བ་ན་ཅིག་ད་ཅིག་འཛམ་བུ་གླིང་གི་ཅིག་ལྟ་ཐུབ་རྒྱུ་གི་རེ་བ་འདྲ་ཅིག་བརྒྱབ་ན་ད་ནང་ལ་ཡ་ཅིག་ཨ་འཕྲོད་མི་འཕྲོད་བཟོ་དུས་ར་ར། རེད་རེད་རེད། དེ་འདྲ་ཡིན། དེ་བྱས་མི་སྲིད་ན་ད་ཡང་ཅིག་དྲ་ཐོག་ཅིག་བརྒྱབ་ན་མེ་ཏོག་མཆོད་པ་གི་རིག་གནས་འདི་ཆི་རེད་ཟེར་ན་ཁྱབ་སྤེལ་དེ་ཇེ་ཆེ་ནས་ཇེ་ཆེ་ནས་ཇེ་འགྲོ་རྒྱུ་རེད་རེད། ཨོ་ཡ། ད་ཅིག་འགྲོ་རོགས་བཟོ་ནས་སོང་ན་རེ་བ་བརྒྱབ་ན་ད་ཏན་ཏན་ཡོད་དེ་འདྲ་ཡིན། ཡ་ཡ། རེད་རེད་རེད། རྒན་ཁྱོད་རང་ཡིན་ན་ཆི་རེད་ཟེར་ན་ད་དགོན་པ་ནང་གི་རིག་གནས་འདི་ཤེས་པ་མ་ཚད་ད་རུང་ཅིག་གིས་ཅིག་རིག་གནས་སྣ་མང་མང་པོ་ཤེས་ཤེས་ཡོད་ད་རེད། ད་མེ་ཏོག་མཆོད་པ་ཡིན་ན་འདྲ་རེད། ཁྱད་པར་དུ་ཅི་ཟེར་རྒན་གྱིས་ཅི་རེད་ད་ལྷ་མོ་འཁྲབ་རྒྱུ་རེད། ད་རུང་ཅི་རེད་རྡུང་ལེན་ལ་རྒན་གྱིས་ཡག་པོ་རྡུང་ཤེས་ཡོད་ད་རེད། ད་རུང་ཅི་རེད་ཟེར་བརྙན་ལེན་རྒྱུ་དེ་ཅི་རྒན་ཁྱོད་རང་གིས་ཟེར་ན་ཅི་རེད་ད་དེ་འདྲ་རིག་གནས་མང་པོ་སྦྱོང་རྒྱུ་འདི་ད་རུང་རྒྱུ་མཚན་འདྲ་ན་ཁྱོད་རང་གི་ལྟ་བ་ཅི་འདྲ་ཞིག་ཡོད་རེད། ད་ཅི་ཞིག་དགོས་ན་ད་འདི། མེ་ཏོག་མཆོད་པ་དང་འདི་རིགས་ཀྱི་བཅའ་རྒྱུ་ནང་གི་ནང་ད་ཅི་ལི་ཐང་དགོན་པ་ལ་དགོས་རེད་ཟེར་ཏེ་ད་ཡིན་ཅིག་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ཐམས་ཅད་ལ་ཡ་མཆོད་པ་ཕུལ་ས་གི་མ་རྩ་འདྲ་ཅིག་རེད། དེ་ག་ཅིག་གང་ལ་གང་ཐུབ་ཅིག་ཨ་ཤི་ལྟ་རྒྱུ་གི་རེ་བ་ལྟ་ན་ངས་དེ་སྦྱོང་ཟིན་ཡིན། ལགས་སོ་ལགས་སོ། དེ་ནས་རྡུང་ལེན་འཆམ་རྒྱུ་དང་དེ་རིགས་ཀ་ལ་ཡིན་ན་ག་ཅིག་ད་སྔ་མ་ནས་ད་བར་དུ་གི་ཅིག་རོ་ཚང་བོད་ཁ་བ་གངས་ཅན་གི་ཐུན་མོང་མ་ཡིན་པ་གི་རིག་གནས་ཅིག་ཡིན་ཚར་དུས། ད་ཅིག་གང་ལ་གང་ཐུབ་ཅིག་རང་གི་ཅིག་ཤེས་རོགས་བཟོ་ནས་གཞན་ལ་ཕར་ཡིན་ན་ཅིག་ད་ང་ཚོ་གི་ལུང་པ་ནང་གི་ཡིན་ན་ས་རུ་ས་ངོ་སྤྲོད་གི་སུ་ཡིན་ན་ཅིག་ཕར་ཅིག་སྟོན་ཐུབ་རྒྱུ་གི་རེ་བ་འདྲ་བརྒྱབ་ནས། དེ་འདྲ་སྦྱོང་ཟིན་ཡིན། དེ་ནས་ང་རུ་ག་ད་ཅིག་ད་སྐྱིད་པོ་བདེ་མོ་བདེ་ཅིག་འདྲ་ཅིག་གླུ་ལེན་དེ་འདྲ་བཟོ་དེ་ཅིག་དེ་ལ་ཅིག་དགའ་པོ་ཡོད། དེ་འདྲ་དེའི་ཆེད་དུ་ག་སྦྱོང་ཟིན་ཡིན། དེ་འདྲ་ཡིན་ད། ཡ་ཡ་ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ་ཡ་ཡ། ད་འདི་འཕྲུལ་ཆས་དེ་ཁྱེད་རང་གིས་ཉོས་ཡིན་པ། ད་འཕྲུལ་ཆས་ངས་ཉོ་ཟེར་འདི་གློག་ཀླད་དང་འཕྲུལ་ཆས་སོགས་ལ་ད་ཅི་ང་ལ་ད་ཉོ་ས་གི་ཆ་རྐྱེན་ཡག་པོ་ཅིག་ཆེ་ཆེ་ཡོད་མ་རེད་ཟེར། ད་ཡིན་ན་ག་ངེད་གི་ད་ཉེ་རིང་ལ་དེ་འདྲ་གི་མ་དེ་ཨུ་ཚུགས་གི་དེ་རིགས་ག་ལ་སྒོར་མོ་འདྲ་གཡར་ན་རྒྱུ་དེ་ལ་འདིའི་འཕྲུལ་ཆས་འདི་རིགས་ག་ཉོ་ཟིན་ཡིན། ཉོ་དགོས་པའི་རྒྱུ་མཚན་ཆི་རེད་ལབ་ན། ད་ཨུ་ཚུགས་ངའི་ཁྱིམ་ནང་ལ་ཨུ་ཚུགས་ང་ཚོ་མིང་སྲིང་ལྔ་ཡོད། དེ་ནང་གི་ངའི་སྲིང་མོ་གཉིས་ཀ་གི་དེ་ནས་ཡི་གེ་འདོན་འདོད་རེད། ཡི་གེ་འདོན་འདོད་དེ་གཉིས་ཀ་ད་སློབ་ཆེན་ལ་སླེབས་བསྡད་ཡོད། དེ་ནས་ད་ཡི་གེ་འདོན་ས་གི་དེ་ནས་ད་འགོག་རྐྱེན་དེ་ཅི་དཀའ་ལས་རྫིག་པ་འཕྲད་དེ་དེ་འདྲ་བཟོ་དུས་རྒྱུ་དེ་ལ་ང་གྲྭ་ཚང་ནང་ལ་བསྡད་བཟོ་ན་རྒྱུ་དེ་ངས་དེའི་ཨུ་ཚུགས་གི་འདོན་པ་འདོན་ས་གི་འགོག་རྐྱེན་དེ་གི་འདི་བུ་མོ་གཉིས་ཀ་སློབ་གྲྭ་ནང་མངགས་མི་ཐུབ། ལྟད་མོ་བཟོ་ས་དེ་རིགས་གི་ང་ལ་དེ་ལ་འོང་རོགས་ལབ་དུས་རྒྱུ་དེ་ང་ཅི་པ་ས་ཡོང་དེ་འདྲ་བཟོ་དུས་ད་ཅི་ཚང་མ་གི་ཅི་ད་ཅི་དང་པོ་ང་ཚོ་གྲོང་པ་གི་ནང་གི་མྱི་དང་འདྲ་དང་ང་ཚོ་ལི་ཐང་རྫོང་ནང་གི་ངོ་ཤེས་མི་དང་ད་དེ་རིགས་གི་སྙིང་རྗེ་འདྲ་རེ་ལྟ་ནས་དེ་ནས་པར་རྒྱག་ས་ཤོག་ལ་ང་པར་འདྲ་རྒྱག་ས་འགྲོ་དེ་འདྲ་བཟོ་དུས་རྒྱུ་དེ་ལ། དེ་ནས་ཁོ་རིགས་གི་ང་འགོག་རྐྱེན་འདྲ་ཟིན་དེ་འདྲ་བཟོ་ནས་དེ་འདྲ་བཟོ་དུས་དེ་ནས་དེ་འགོག་རྐྱེན་དེ་གི་དང་པོ་འདི་གི་རིན་པ་དེ་ཕར་ཅིག་ཅིག་ཆུ་ཚོད་གང་ཟིག་ཟེར་དེ་ནས་ཕྱི་ཁའི་ཅིག་གི་ཁོ་གཉིས་ཀ་ལ་སློབ་རིན་འདྲ་སྒྲག་ས་བཟོ་དེ་འདྲ་དེ་འདྲ་དེ་འདྲ་བཟོ་ད་མ་ཚད་ད་འདི་ན་རེ་བཟོ་ཟིན། ལགས་སོ་ལགས་སོ། དེ་ནི་རྒན་གྱིས་ཅི་རེད་ཟེར་ན་བརྙན་ལེན་འདྲ་ཡིན་ན་པར་ལེན་རྒྱུ་གི་ལག་རྩལ་དེ་ཅི་རེད་ཁྱོད་རང་གི་རང་སྦྱོང་བྱེད་ས་རེད་ནི་ཡང་ན་ཅི་ཟེར་སློབ་གྲྭ་གཞན་མ་ཅིག་ནས་རྩ་ས་འགྲོ་གི། དེ་ད་རང་སྦྱོང་ལ་གོ་ར་རེད། ད་རང་སྦྱོང་བྱེད་ས་རེད་མི་ཚད་ང་ལ་སློབ་ས་འགྲོ་མི་ཅིག་གི་ང་སྔོན་མ་སློབ་གྲྭ་ནང་ལ་ཁུར་ངོ་མ་ཅན་གི་ཨུ་ཚུགས་གི་མགོ་རྒྱག་ས་ལ་ཅིག་འགྲོ་མ་མྱོང་དེ་ཆི་ཟིག་ཡིན་ན་ད་སྔོན་མ་ང་ཚོ་ཆང་ཚང་གི་ཐོག་ཆ་འདྲ་ཅིག་ཡིན་རེད། དེ་ནས་གི་འབྲོག་པ་གི་རིགས་འདྲ་ཅིག་ཡིན་རེད། དེ་འདྲ་བཟོ་དུས་རྒྱུ་དེ་ལ་ཆི་འདྲ་ཡིན་མི་ཤེས། སློབ་གྲྭ་ནང་ལ་ཅིག་ཕུག་གི་ལ་ཅིག་འགྲོ་མ་མྱོང་། དེ་ནས་ད་ཡར་འོང་དུས་ཅི་ད་ནི་ཅི་རང་རང་སོ་སོ་གི་ལས་རེད་རེད། དེ་ནས་ད་ཅི་མགོ་ད་ཡག་མོ་ཡག་མོ་ལ་ནི་ད་ཅི་ཤེས་མི་གི་ད་མགོ་རང་ཐ་རང་ཐ་ས་ནི་ན་འདྲ་ན་འདྲ་ཅི་བྱུང་ནི་ད་ང་ད་མ་ཐོས་པ་ན་འདྲ་ཟེར་ནི་མ་ཟེར། ད་ཚང་དུ་ཡོད་ས་རེད་རེད། ད་ང་ནང་དུ་འོང་དགོས་རེད་ལ་དེ་ཁ་ཚང་རེ་རེ་ན་འདྲ་ཅིག་གི་དུ་འོང་རོགས་ལ་དེ་དེ་གི་དུ་འོང་དུ་ཡོད་ད་ལ་ཅི་གི་ཚ་མ་འགྲོ་བ་ད་ང་འགྲོ་པེ་འགྲོ་ལ་དེ་མི་ཚེ་དེ་རེད་ཁ་དྲོ་པེ་འགྲོ་ལ་དེ་མི་ང་དེ་ནི་གཞན་དག་གི་ག་སེམས་པ་ནི་དུ་ཁ་རེ་ག་ག་འགྲོ། རེད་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 རེད། ཡ་ཡ། བློ་བཟང་ཕུན་ཚོགས་ནི་ལོ་42སོན་ཡོད་ལ་ཆུང་དུས་ནས་ལི་ཐང་དགོན་ཆེན་ལ་ཡོང་ཡོད་ལ་རེད། ང་ཚོས་དགོན་པའི་ནང་ལ་ཁོས་བཟོས་པའི་མར་གྱི་མེ་ཏོག་མཆོད་པ་དེ་མཐོང་བ་ནས་ཚང་མ་ཧ་ལས་ཡོད་ལ་རེད། ད་རྒན་ཡིན་ན་དགོན་པ་འདི་ན་བཞུགས་དུས་ལོ་ཡུན་རིང་རེད་ས་ཟེར་རེད་པ། རེད་རེད་རེད་རེད། འདི་ཅི་རེད་རྒན། འདི་ཚོགས་ཆེན་འདུ་ཁང་། ཚོགས་ཆེན་འདུ་ཁང་འདི་རེད། འདི་ཕར་ཕྱོགས་དུ་ལྷ་ཆེན་ཁང་རེད། ལགས་སོ་ལགས་སོ། འདི་རྗེ་ལྷ་ཁང་རེད། འདི་སེ་སེ་ཅང་ག་ཡ་ཡ་ཡ། ད་དེ་རྗེས་རྒན་ཅི་རེད་སློབ་ཁྲིད་བྱེད་ས་དེ་འདི་ནས་ཡིན་ས་རེད་པ། འདི་ཚོགས་ཆེན་འདུ་ཁང་རེད། ཨོ་ཡ་ཡ། ཚོགས་ཆེན་འདུ་ཁང་རེད། ད་འདི་ལི་ཐང་དགོན་པ་ནང་གི་གྲྭ་པ་ཚང་མ་དེ་ཡར་ལོག་ལོག་ཚོགས་ས་ཚོགས་ཆེན་འདུ་ཁང་ཆེ་བ་དེ་ད་འདིར། ཡ་ཡ་ཡ། ད་རྒན་ཁྱེད་རང་ཡིན་ན་ལ་ད་འདི་ནང་མི་ལོ་10ལྷག་ཙམ་འདི་བཞུགས་ས་ཟེར་པ། ཚ་ཟེར་མི་ལོ་10གི་ཚད་མ་རེད། ད་ཡུན་རིང་པོ་ཅིག་དགོས་རེད། ཨོ་ལགས་སོ་ལགས་སོ། ད་ནི་རྒན་མེ་ཏོག་མཆོད་པ་བཤམས་ས་དེ་ག་ན་རེད། མེ་ཏོག་མཆོད་པ་བཤམས་ས་ད་གནས་པ་འགྲོ་དགོས་རེད་འདི་འདིར། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་ཡ། རྒན་ད་ནི་ཁྲུ་མཛེས་ཉམས་ཕུན་སུམ་ཚོགས་པ་དེ་མེ་ཏོག་མཆོད་པ་དེ་ཚོ་ཁྱེད་རྣམ་པ་གིས་བཞེངས་ཀྱི་ཡིན་ས་རེད་པ། རེད་རེད་རེད་རེད། ཡ་ཡ་ཡ་ཡ། ད་རིང་འདི་འདྲ་ཅིག་བལྟ་དུས་ཅི་རེད་ཟེར་ན་མེ་ཏོག་མཆོད་པ་ཟེར་བ་དངོས་གནས་དྲང་གནས་ཧ་ཅང་མཛེས་པོ་ཡོད་ས་རེད། ཡོད་རེད་ཡ། ད་འདི་ཚོ་ལས་ཡོད་དུས་དཀའ་ཁག་ཆེན་པོ་ཡོད་ས་རེད་པ། ད་དཀའ་ཁག་རྫིག་པོ་ཡོད་རེད། འདི་ཅི་རེད་ལབ་ན། མེ་ཏོག་མཆོད་པ་བཞེངས་པའི་དུས་ཚོད་ནི་སྤྱི་ཟླ་12པ་གི་ཚེས་པ་1ཙམ་ནས་འགོ་བཙུགས་ནས་འདི་བཞེངས་དགོས་རེད། དེ་ནས་འདི་བཞེངས་ཐུབ་ཚོད་མ་ནི་ཁ་ཚ་ཆུ་ཆུང་ཆུང་ནས་ལས་ཀ་ལས་དགོས་ར། དེ་ནས་ནང་ལ་ཟླ་བ་གཅིག་ཁ་ལ་གཅིག་ལ་ད་ཆུ་ནང་ལག་པ་བརྒྱབ་ནས་དེ་ནས་ཚང་མ་དེ་འདྲ་ལས་དགོས་རེད། དེ་ནས་ད་དགུན་ཁ་རེད་དུས་ར་གནམ་གཤིས་གྲང་མོ་ཡིན་རེད། དེ་ནས་ད་ཆར་དུས་རྫིག་པོ་རེད་ཡ། འདི་ལ་དཀའ་ལས་ཡོད་རེད། ལགས་སོ་ལགས་སོ། ད་རིང་འདི་འདྲ་ཅིག་བལྟ་དུས་ནང་དོན་ཡང་ཕུན་སུམ་ཚོགས་པ་ཞིག་རེད་འདུག་རེད་རྒན། རེད་རེད་རེད། བཀྲ་ཤིས་རྟགས་བརྒྱད་ཡོད་དུས་ནོར་བུ་ཆ་ལྡན་ཡོད་དུས་ད་ཅི་རེད་ཟེར་ན། རྒྱལ་པོ་ཡོད་དུས་བློན་པོ་ཡོད་དུས་རེད་རྒན། རེད་རེད་རེད། ད་ལྟ་ཁྲི་ཀ་ཡ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕུལ་གྱི་ཅུང་ཅུང་རེད་རེད། ཡ་ཡ། དེ་ནས་ད་འདི་ལོ་རེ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 ་བཞེངས་འགྲོ་རེད། ད་ལོ་རེ་རེ་ལ་ཡིན་ན་འདི་དགའ་ལྡན་ཡིད་དགའ་ཆོས་འཛིན་ཡོད་རེད། ད་ལོ་ཡིན་ན་དགའ་ལྡན་ཡིད་དགའ་ཆོས་འཛིན་རེད། འགའ་ནས་ནི་རྗེ་ཡབ་སྲས་གསུམ་དགོངས་འགའ། ཨོ། ལགས་སོ་ལགས་སོ། དེ་ནས་ལོ་རེ་རེ་ལ་ཨོ་བྷ་མའི་ཤིང་བརྐོས་རེ་འགྲོ་རེད། དགུང་གཅིག་ལ་སངས་རྒྱས་ཀྱི་སྐུ་དེ་འདྲ་གང་རེད། ཡ་ཡ་ལགས་སོ་ལགས་སོ་ངས། ལོ་རེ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 ་བཞིན་འགྲོ་རེད། དེ་ནས་ད་འདི་འོག་ལ་མ་ཡི་ཧུ་ཡོད་ཚད་བཀོད་པ་ད་དང་པོ་ཕ་དེ་ཕ་ར། རྒྱལ་མཚན་ནང་དོན་ལ་འདྲ་འདྲ་འདྲ་ཅི་བཀྲ་ཤིས་རྫས་བརྒྱད་ལ་འདྲ་འདྲ་དེར་གར། དེ་ནས་འདི་འོག་གི་འདི་ལྷ་མོ་དྲི་ཀ་མཆོད་པའི་ལྷ་མོ་དྲི་ཀ་རེད། གཟུགས་ཀྱི་ལྷ་མོའི་མེ་ལོང་མཛེས། སྒྲ་ཡི་ལྷ་མོའི་པི་ཝང་མཛེས། དྲི་ཡི་ལྷ་མོའི་དུང་ཆོས་མཛེས། རོ་ཡི་ལྷ་མོའི་ཞལ་ཟས་མཛེས། རེག་བྱ་ལྷ་མོའི་ན་བཟའ་མཛེས་ལ་དེར་གར། དེ་ནས་དེའི་ཚུར་ཡོང་དུས་རྒྱུ་དུ། བྲམ་ཟེ་སྐལ་ལྡན་ལ་གྱུར་པ་འདི་ཕྱག་ན་རྡོ་རྗེའི་ཞལ་བ། དེ་ནས་ད་འདི་གཟུངས་མ་དཀར་མོ། དེ་ནས་རྒྱ་བཟའ་ཀོང་ཇོ་སྲོང་བཙན་སྒམ་པོ། དེ་འདིར་ཀ་རྒྱ་གླིང་དཔོན་མཛད་པ་གཉིས་ཀ་ཟེར་འདི་གཉིས་ཀ་ཚངས་པ་སྲས་པོ་གདོང་བཞི་པ་དང་བརྒྱ་བྱིན་གཉིས་ཀ་རེད། དེ་ནས་རྒྱ་གླིང་དཔོན་མཛད་པ་གཉིས་ཀ་རེད། དེ་ནས་དེ་ཕར་འགྲོ་དུས་རྒྱུ་དུ་ལ་དཔུང་གཡོན་ལྷ་བཅས་དང་རྩ་གསུམ་བཀྲ་ཤིས་དྲི་ཀ་རེད། ད་འདིར་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་དྲུག་དཀའ་བ་སྤྱད་པའི་སྐབས་སུ་ལ་ཁོང་ལ་ཞབས་ཕྱི་སྒྲུབ་མི་རྐྱང་རྐྱང་རེད་ཚང་མ། ཡ་ཡ་ཡ། འོ་ལ་རྩྭ་སྟེང་མི་འདྲ་འདྲ་དང་འོ་མ་ལོན་མི་དེར་ཀ་རེད། དེ་ནས་དེ་ཕར་རྒྱལ་ཕྲན་སྣ་བདུན་རེད། ད་འདི་འདྲ་གི་ཆེ་ཟེར་ས་མི་སྣ་མང་མང་ཅིག་ལས་དགོས་དུས་དུས་ཡུན་ཡང་རིང་པོ་ཅིག་ཐུག་རྒྱུ་རེད་པ། ཐོག་ར་འདི་ཟླ་བ་གཅིག་ཁ་ལ་ཅིག་ལ་ལས་དགོས་རེད་ན། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། བཙུན་པ་ཞིག་ཡིན་ན་ཡང་སྤྲོ་སྐྱིད་ལྡན་པའི་འཚོ་བ་ལ་རོལ་ཆོག་ལེ་རེད། ལི་ཐང་རྫོང་རྒྱ་བ་གྲོང་རྡལ་མཁར་ཉག་གྲོང་ཚོ་ཡི་བློ་བཟང་ཆོས་འཕེལ་ནི་རྒྱ་བ་ལྷ་མོ་ཚོགས་པ་ཡི་ཁོངས་མི་ཡིན། ཁོ་ལ་ལྷན་སྐྱེས་ཀྱི་སྐད་ངག་ཡག་པོ་ཡོད་ལ་རི་གླུ་ལེན་རྒྱུ་ལ་ཤིན་ཏུ་མཁས། ང་ཚོས་མཉམ་དུ་གཅིག་ཉན་ས་འགྲོ། ངའི་ཕ་ཡུལ་ལི་ཐང་རེད། མཁར་ཉག་གྲོང་གི། བློ་ཆོས་འཕེལ་ཉིད་རེད་ངའི་མིང་ལ། དེ་ད་ང་ལོ་7 ཙམ་རྗེས་སུ་གོང་ནས་ད་ནི་ལྷ་མོ་ལ་དགའ་ནས་ལྷ་མོ་འཁྲབ་ནས་ད་ལོ་ངོ་30་ཙམ་རེད་དེ། དེ་གས་ད་ཡང་ཕར་ར་ད་ང་སྤྲོ་འཆམ་གྱི་ད་གླུ་ལེན་གྱི་ལ་ད་མ་འདྲ་དགའ། དེ་གས་ད་ངའི་ཆུང་ནང་ནས་བཟོ་ནས་བཟའ་ཚང་མི་འདྲ་ལྔ་ཡོད། ད་བུ་བུ་མོ་གསུམ་ཡོད། དེ་ད་ང་ནི་ཚང་མ་འདྲ་ད་ནི་ཤེས་པོ་རེད། པ་ལ་ནི་ཁ་འོ་ལ་དུ་སི་ཡོ། ཡོ། ནི་མི་ལོ་ཨ་འབྲུ་དོ་ནེ་ལ་ཇོ་ཡོ། ཡོ། ནེ་འབྲུ་ཨ་འབྲུ་ཀྲུང་ཡི་དོ་མོ་ལ་ཤོ་ཡོ། ཡོ། ཤོ་ལོ་ཀྲུང་ཡི་དོ་མོ་ལ་ཤོ་ཡོ། ད་ནི་ཁ་ཉག་གྲོང་ནི། དེ་ནི་སྡེ་ཆེན་པོ། དེ་ནི་རྩྭ་ཤིང་རྒྱས་ས། དེ་ནི་རྟ་ནོར་ལུག་ཤ་ཁུང་རྒྱས་ས། དེ་འདྲ་ས་ཆ་རེད། དེ་གའི་ཚང་མ་ཡོང་མ་ལ་ཚེ་རིང་ནད་མེད་ཡོང་ཡིན་བཀྲ་ཤིས་སྨོན་འདུན་ཞུ་ཡིན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གངས་རི་རྩྭ་ཐང་ལེ་ཚན་གྱི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་ཆེ་ལ་མོ་ཡིན། ད་ང་རང་ལ་ཆ་མཚོན་ནས་བཤད་ཡོང་ན། ལི་ཐང་སུ་ཡོང་དུས་དེ་མ་ཐག་ཏུ་ཚོང་གི་དེ་དག་སེམས་ལ་ཡར་དྲན་ཡོང་གི་འདུག་ག། ངང་པ་འདམ་ལ་ཆགས་ནས་རེ་ཞིག་བསྡད་དགོས་བསམ་ཀྱང་། མཚོ་མོ་དར་ཁ་འབྲེལ་ནས་རང་སེམས་ཁོ་ཐབས་ཆད་སོང་། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་རྒྱུ་མི་འདུག། ཧ་ཅང་སེམས་པ་སོང་ནས་འགྲོགས་འདྲིས་ཨེ་ཡོང་དྲིས་པས། ཕྱི་དགྲ་བྱེད་ན་མིན་པ་སེམས་དགྲ་མི་བྱེད་གསུངས་བྱུང་། ཡ། གྲོགས་པོ་རྣམ་པ། ད་ང་ཚོས་ལི་ཐང་གི་ན་གཞོན་གླུ་པ་བསམ་གྲུབ་ཀྱིས་ལེན་པའི་ཚོང་གི་འདི་ལ་ཅིག་ཉན། ཆོས་འཁོར་ལམ་བཟང་། འཛོམས་ས་ཆོས་འཁོར་ལམ་བཟང་། རེད། གྲོགས་པོ་རྣམ་པ། ད་ལྟ་རྒྱལ་ཕྱི་ནང་ཚང་མ་ལ་ཚངས་དབྱངས་རྒྱ་མཚོ་ཡི་གི་མགུར་ལས་སྤྲོས་པའི་གླུ་གཞས་འདྲ་ཞིག་ནི་ཧ་ཅང་མང་པོ་ཞིག་འདུག་ཨ། དེས་ན་དེ་རིང་གི་ལེ་ཚན་ལས་ང་ཚོས་མཉམ་དུ་ཨ་ཅང་ཚེ་བརྟན་གྱིས་ལེན་པའི་ཤར་ཕྱོགས་རི་བོའི་རྩེ་ནས་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། ཨ་ཕའི་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཤར་སོང་། མ་གི་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཤར་སོང་། ཨ་ཡ་ཡ་ལ་རེ་མ་གི་ཨ་མ། ཨ་ཡ་ཡ་ལ་རེ་མ་གི་ཨ་མ། ཁ་བ་མ་མ་འབབ་བྱུང་། ང་ཡི་འགྲོ་ལོ་སྐབས་སོང་། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚིག་ཟེར་གི་ཡོད། རེད། གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། ད་ཁ་བ་ཟེར་བའི་གླུ་དབྱངས་འདི་འདྲ་ཞིག་ནི་ཕོ་གསར་ཆུང་ཆུང་འདི་གི་ངོ་མ་ཤ་ཚ་མོ་ཞིག་ལེན་བཞིན་གི། ད་ང་ཚོས་མཉམ་དུ་ཅིག་ལྟ། རང་ཡུལ་ཕྱོགས་ལ་རང་གི་ཕ་ཡུལ་ཕྱོགས་ལ་ང་འགྲོ་འདོད་བསམ་པ་ཡོད་རེད། དྲིན་ཆེན་ཕ་མའི་དྲིན་ལན་འཇལ་འདོད་བསམ་པ་ཡོད་རེད། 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 གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་ཚོས་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་རྗེས་དགོངས་འཆར་འདྲ་ཡོད་ན་ང་ཚོའི་འཆར་ཤེལ་སྒང་ཡོད་པའི་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ནས་ཁྱེད་ཚོའི་གི་དགོངས་འཆར་དེ་ང་ཚོ་ལ་བསྐུར་ཡོང་རོགས་གྱིས། དེ་མིན་འཚོལ་སྙེག་ཨང་གྲངས་བཤེར་འབེབས་བྱས་ན་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་འདིའི་ཐོག་ནས་ལྟ་ཐུབ་ལེ་རེད། རེད། གཟིགས་མོ་ལྷན་རྒྱས། ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་།